བསྟན་པའི་བདག་པོ་བྱེད་དུས་སྒང་ལ་བྱིན་རླབས་ཆེ་བའི་གནད་འགག་ཅིག་ཡོད་རེད། བླ་མ་བྱེད་ཡ་དེ་གི་བྱིན་རླབས་མྱུར་བའི་གནད་འགག་ཅིག་ཡོད་རེད། ངོ་བོ་བླ་མ་བྱེད་ཡ་དེ་གི་བྱིན་རླབས་མྱུར་བ། རྣམ་པ་དེ་ནི་ཐུབ་དབང་བྱེད་ཡ་དེ་གི་བྱིན་རླབས་ཆེ་བ། འོ་དེ་རེད། ཕྱག་གཡས་ས་གནོན་གྱིས་ལྷ་ཡི་བུ་བདུད་བཅོམ་པ། ཕྱག་གཡས་ས་གནོན་དེ་གིས་ལྷ་ཡི་བུ་བདུད་བཅོམ་པ་རེད་བ། བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་བི་གའི་རྡོ་རྗེ་གདན་ལ་མངོན་པར་རྫོགས་པར་སངས་རྒྱས་པའི་སྒང་ལ། རེད་བ་ད། ཨ་ནི་སངས་རྒྱས་པའི་སྒང་ལ་དེ་ནི། རེད་བ་ད། ཨ་ནི་རྩྭ་ཀུ་ཤ་གི་གདན་དང་དེ་ཚོ་བྱས་ནས་དེ་སྒང་ལ་འདུག་སེ་བཞུགས་ནས་ད་ང་འདི་གི་སྐྱིལ་ཀྲུང་གཅིག་གི་སྒང་ནས་སྐྱིལ་ཀྲུང་འདི་བེད་སྤྱོད་ནས་མ་བཤིག་པ་བྱས་ནས་ད་ང་སངས་རྒྱས་ཀྱི་ཡིན་ཟེར་ནས་པའི་དམ་བཅའ་འདྲ་པོ་གནང་ནས་རེད་བ་ད། ཐུགས་འདྲ་པོ་བཅས་ནས་ཨ་ནི་བཞུགས་པ་རེད་བ་ད། བཞུགས་དུས་སྒང་ལ་ཨ་ནི་བདུད་དགའ་རབ་དབང་ཕྱུག་མ་བཟོད་ནས། གཞན་འཕྲུལ་དབང་བྱེད་ཀྱི་བདག་པོ་བདུད་དགའ་རབ་དབང་ཕྱུག་དེ་ཡོད་རེད་བ་ད། ལྷ་ཡི་བུ་བདུད་དགའ་རབ་དབང་ཕྱུག་ཟེར་ཡ་དེ། འོ་ད་དགའ་རབ་དབང་ཕྱུག་འོ་དེ་མདུན་ལ་སླེབས་ནས། སངས་རྒྱས་ཀྱི་མདུན་དེ། འོ་ད་ཁྱེད་རང་བི་གའི་སངས་རྒྱས་ཐུབ་ཡ་ཡོད་མ་རེད། སངས་རྒྱས་ཐུབ་ཡ་ཡོད་མ་རེད། ཨ་ནི་སངས་རྒྱས་ཀྱི་མཇལ་ཡ་གི་དཔང་པོ་འདྲ་པོ་སུ་ཡོད། སངས་རྒྱས་ཐུབ་ཡ། ཨ་ནི་བི་གའི་བསྐལ་ཆེན་གྲངས་མེད་གསུམ་ལ་བའི་ཚོགས་བསགས་ནས་རེད་བ་ད། དེ་འདྲའི་གི་དེ་ནས་བསགས་བཞག་ཡ་གི་དཔང་པོ་སུས་ཧ་གོ་གི་རེད། སངས་རྒྱས་ཐུབ་ཀྱི་མ་རེད་ཅེས་ད་བདུད་ཀྱི་བར་ཆད་བྱེད་པ་ཡོང་བ་རེད། བདུད་ཀྱི་བར་ཆད་བྱེད་པའི་སྒང་ལ། ཨ་ནི་ཁྱེད་རང་བི་གའི་གཞན་འཕྲུལ་དབང་བྱེད་ཀྱི་བདག་པོ་ཆགས་འདུག་བ། དེ་སྔ་མ་མཆོད་སྦྱིན་སྣ་གཅིག་བྱས་ནས། མཆོད་སྦྱིན་ཟེར་སྦྱིན་པ་རེད་པ་ད། མཆོད་པ་འདྲ་པོ་སྦྱིན་པ་སྣ་གཅིག་བྱས་ནས་དེ་གའི་འབྲས་བུ་ལ་གཞན་འཕྲུལ་དབང་བྱེད་ཀྱི་བདག་པོ་ཆགས་ཐུབ་པ་རེད་ཁྱེད་རང་། ང་བསྐལ་ཆེན་གྲངས་མེད་གསུམ་ལ་ཚོགས་བསགས་ནས་ཡིན་ཚེ་ད་རེས་སངས་རྒྱས་མི་ཐུབ་པ་ཡོད་མ་རེད། གསུངས་པའི་སྒང་ལ་བདུད་དགའ་རབ་དབང་ཕྱུག་གིས་འོ་ད་ང་མཆོད་སྦྱིན་སྣ་གཅིག་གིས་གཞན་འཕྲུལ་དབང་བྱེད་ཀྱི་བདག་པོ་ཆགས་པ་རེད། ཆགས་པ་དེའི་དཔང་པོ་ཁྱེད་རང་འདུག་བ། ཁྱེད་རང་གིས་ཤེས་ཀྱི་འདུག་བ་བྱས་པ་ད། བདུད་ནི་བདུད་རང་རེད་བ་ད། ཨ་ནི་ཁྱེད་རང་བསྐལ་ཆེན་གྲངས་མེད་གསུམ་ལ་ཚོགས་བསགས་པ་རེད་ཟེར་མཁན་དཔང་པོ་སུ་ཡོད་བྱས་པ། སངས་རྒྱས་ལ། དཔང་པོ་ས་དེ་ཡོད་གསུངས་པ་རེད། ས་ལ་འདུག་ས་གནོན་འདུག་ཟེར་བ་ས་མནན་ནས་མར་འདུག་ཟེར་ནས། ས་དེ་ད་ས་ལ་འདུག་ཟེར་ནས་དཔང་པོ་ས་དེ་ཡོད་གསུངས། ས་གནོན་གནང་དེ་དགོས་ཡ་དེ། འོ་ད་གཡས་ས་གནོན་གནང་ཡ་དེ་དཔང་པོ་ས་དེ་ཡོད་ཟེར། ས་ལ་ཅིག་བརྡབས་གནང་འདུག་ལན་གསུམ་འདུག་ཟེར་བརྡབས་པའི་སྒང་ལ། ཨ་ནི་ས་ནས་མདུན་དེ་ནས་ཡ་ས་ཡི་ལྷ་མོ་ཡར་ཐོན་ནས། ས་ཡི་ལྷ་མོ་ས་ཡི་བདག་པོ་ལྷ་མོ་ཡར་ཐོན་ནས། འོ་ད་དེ་ག་རང་རེད། དཔང་པོ། ཁོ་རྒྱུས་ཡོད་བྱས་ནས་རེད་བ་ད། འོ་ད་ད་ག་རང་ཡིན་ཟེར་ནས་པས། དཔང་པོ་བྱས་པ་ས་ཡི་ལྷ་མོས། དེ་བྱས་པ་ཡིན་ཙང་བདུད་དགའ་རབ་དབང་ཕྱུག་ཁ་གྲག་ཡ་མེད་པ་ཆགས་རེད་བ་ད། མི་སྨྲ་བའི་བརྟུལ་ཞུགས་ལ་བཀོད་པ་རེད་བ་ད། ལན་རྒྱག་ཡ་མེད་པ་བྱས་ནས་ཁོ་རང་པས་ཞུམ་ནས་ཨ་ནི་བྲོས་སོང་། ཕར་ཡལ་སོང་། བྱས་ཙང་བདུད་དགའ་རབ་དབང་ཕྱུག་བཏུལ་སྟངས་ལྷ་ཡི་བུ་བདུད་དེ་ས་གནོན་དེ་གིས་ལྷ་ཡི་བུ་བདུད་བཏུལ་ཟེར་གི་ལོ་རྒྱུས་དེ་རེད། གཡས་ས་གནོན་གྱི། དེ་ནས། ད་ལྟ་ང་ཚོ་དཀྱིལ་འཁོར་ས་གཞི་བྱིན་རླབས་བྱེད་ཡ་འདྲ་པོ་དེ་ཚོ་ས་ལ་འདུག་ལག་པ་ཐུག་དགོས་ཡ་འདྲ་པོ་དེ་འདྲ་འདུག་བ། འོ་དེ་ཚོ་གི་དེ་ཡིན་པ་འདྲ། དེ་ནས། ས་གནོན་གྱིས་ལྷ་ཡི་བུ་བདུད་བཅོམ་པ་དང་ཟེར་འགྲིག་སོང་ང་། ད་ལྷུང་བཟེད་ནང་གི་བདུད་རྩི། ད་ཕྱག་གཡོན་པའི་སྒང་དེ་ལྷུང་བཟེད་ཡོད་རེད་བ། ལྷུང་བཟེད་ནང་ལོགས་ལ་བདུད་རྩི་ཡོད་རེད། བདུད་རྩི་དེ། ལྷུང་བཟེད་ནང་གི་བདུད་རྩི་དེ་ཡང་ཟེར། ད་ཕར་ལྡོག་ཆའི་ཆ་ནས་བྱས་ན། ནང་ལོགས་ལ་བི་གའི། ན་བ་མེད་པ་སྨན་གྱི་བདུད་རྩི། སྨན་གྱི་རང་བཞིན་གྱི་བདུད་རྩི་ཡིན། འོ་ད་དེས་དེ་ནས་ཕུང་པོའི་བདུད་བཅོམ་པ་རེད། ཕུང་པོ། ཕུང་པོའི་བདུད། འོ་དེ་ནས། འཆི་བ་མེད་པ་ཚེ་ཡི་བདུད་རྩི་དེ་གིས་འཆི་བདག་གི་བདུད་བཅོམ། ཟག་པ་མེད་པ་ཡེ་ཤེས་ཀྱི་བདུད་རྩི་དེས་ཉོན་མོངས་པའི་བདུད་བཅོམ་པ་མཚོན། དེ་བྱེད་དུས་གང་ལྟར་བདུད་བཞི་ཀ་བཅོམ་ཡས་དེ་འགྲིག་སོང་ང་། དེ་ཡང་སྟོན་པ་རང་གི་ངོ་སྐལ་གྱི་བདུད་བཞི་བཅོམ་ཟིན་པ་དང་། རང་ཅག་ད་གདུལ་བྱ་ཚོའི་རྒྱུད་ཀྱི་དེ་ནི་བདུད་བཞི་མྱུར་དུ་འཇོམས་པར་འགྱུར་བའི་དོན་བསམ་དགོས། སྟོན་པའི་ཐུགས་ཀར་ད་མདུན་དེ་བི་གའི་རེད་པ་ད། འདི་ནི་ཚོགས་ཞིང་གི་འདི་ཚོགས་ཞིང་དེ་སྐྱབས་འགྲོའི་སྐྱབས་ཡུལ་གསལ་བཏབ་ཡ་སྐྱབས་འགྲོའི་ཚོགས་ཞིང་དེ་རེད། བླ་མ་མཆོད་པའི་ཚོགས་ཞིང་ལམ་རིམ་གྱི་ཚོགས་ཞིང་དངོས་གནས་དེ་ད་ལྟ་མ་རེད། ལམ་རིམ་གྱི་ཚོགས་ཞིང་སྒོམ་ཡ་དངོས་གནས་དེ་ཨ་ནི་བཞི་པ་ཚོགས་ཞིང་ཟེར་གྱི་ས་བཅད་བཞི་པ་སླེབས་ཡོང་རེད་བ། འདི་ས་བཅད་གསུམ་པའི་ནང་གི་སྐྱབས་འགྲོའི་ཚོགས་ཞིང་དེ་རེད། སྐྱབས་འགྲོའི་ཚོགས་ཞིང་། འོ་ད་དེ་ནས་སྟོན་པའི་ཐུགས་ཀར་ཟེར། སྟོན་པའི་ཐུགས་ཀར་ཡེ་ཤེས་སེམས་དཔའ་རྡོ་རྗེ་འཆང་དང་། ད་དེའི་ཐུགས་ཀར་ཏིང་ངེ་འཛིན་སེམས་དཔའ་ཧཱུྃ་ཡིག་སྔོན་པོ་སྟེ། འདིར་སྔགས་དང་འབྲེལ་བ་ཡིན་པས་སེམས་དཔའ་སུམ་བརྩེགས་གསལ་འདེབས་དགོས། ད་སྦྱོར་ཆོས་པའི་དམར་ཁྲིད་ལུགས་བྱས་ན་སྔགས་དང་འབྲེལ་བ་རེད་བ། དེ་ཡིན་དུས་ཕ་གིའི་སྐྱབས་ཡུལ་དེ་སེམས་དཔའ་སུམ་བརྩེགས་བྱེད་དགོས་རེད། སྐུ་གསུང་ཐུགས་རྡོ་རྗེ་གསུམ་མཚོན་ཡ། རྡོ་རྗེ་གསུམ་གྱི་རང་བཞིན་མ་ཡིན་པའི་ཕ་གི་ཡོད་མ་རེད་པ་ད། ག་རེ་ཟེར་ད་སངས་རྒྱས། འོ་ད་རྡོ་རྗེ་འཆང་དེ་འདྲ་ཅིག་ཡོད་མ་རེད་པ་ད། དེ་ཡིན་དུས་འདི་ནི་རྡོ་རྗེ་གསུམ་མཚོན་ཡག་གི་དོན་དག་ལ་སེམས་དཔའ་གསུམ་བྱས། གསལ་བཏབ་དགོས། འོ་ན་ལམ་རིམ་སྟོན་པའི་བླ་མ་མང་པོ་ཡོད་ན། ད་སོ་སོའི་ལམ་རིམ་ཞུ་ས་བླ་མ་ཕ་གི་10་20་ཅིག་ཡོད་པ་ཡིན་ན། ད་ཡི་གེ་ཁྲི་ལྔ་ནང་ལ་ཕ་གི་གཙོ་བོ་ཡར་བཀོད་ཡ་ཅིག་ཡོད་རེད་པ། ད་སྤྱིའི་དེ་ལ་དེ་ནས་ལམ་རིམ་སྟོན་པའི་བླ་མ་བཀོད་དགོས་གསུངས་པ་ཡིན་དུས་བླ་མ་ག་རེ་བཀོད་དགོས་རེད། གཙོ་བོ་འདྲ་པོ་ག་རེ་གི་ཕ་གི་ངོ་བོ་བལྟ་དགོས་ཀྱི་རེད་བྱས་ན། གསལ་འདེབས་སྙམ་ན་རང་རྒྱུད་ལ་ཕན་ཆེ་བའི་བླ་མ་དེ་གཙོ་བོ་བྱེད་དགོས་ཟེར། ད་སོ་སོ་གི་ཕ་གི་སེམས་ལ་ཕན་ཆེ་བའི་བླ་མ་ཅིག་ཡོང་གི་རེད་པ་ད། འོ་དེ་གཙོ་བོ་བྱས་ནས་བཀོད། དེའི་ངོ་བོ་འདྲ་པོ་རེད་པ་ད། ངོ་བོ་པའི་བླ་མ་དེའི་ངོ་བོ་བྱས། རྣམ་པ་སྟོན་པ་ཤཱཀྱ་ཐུབ་པའི་རྣམ་པ། འོ་འདི་བྱས་ནས་རང་རྒྱུད་ལ་ཕན་ཆེ་བའི་བླ་མ་དེ། སེམས་རྒྱུད་ལ་ཕན་ཆེ་བའི་བླ་མ་དེ་གཙོ་བོ། དཔེར་ན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་བླ་མ་157་ཡོད་གསུངས་པ་རེད། དེའི་ནང་ནས་གཙོ་བོ་འདྲ་པོ་དེ་བླ་མ་གསེར་གླིང་པ་གནང་གི་ཡོད་རེད། བླ་མ་གསེར་གླིང་པ་ཟེར་སྒང་ལ་ལམ་སང་ཕ་གི་ཕྱག་ཐལ་མོ་གནང་ཡ་འདྲ་པོ་དང་རེད་པ། ད་གཞན་གྱི་གསེར་གླིང་པ་ཟེར་ཡ་ཅིག་བཤད་ཡོང་དུས་དཔེ་རྔམ་ཧོབ་དེ་སྒང་ལ་རེད་པ། ད་མཚན་རྗེན་པ་འདྲ་པོ་གསན་ཡོང་དུས་ལམ་སང་ཡར་བཞེངས་ཡོང་གི་ཡོད་རེད། དགུང་ལོ་ཆུང་ཆུང་རེད་པ། ད་སྐུ་གཞོན་པའི་ཁ་ཐུག་ལ་རང་གི་རྩ་བའི་བླ་མའི་མཚན་ཐོས་ཡོང་དུས་གུས་ཞབས་བྱས་ནས་ལམ་སང་ཡར་བཞེངས་ཡོང་གི་ཡོད་རེད། ད་ཡར་སྐུ་ན་སྨིན་པའི་སྒང་ལ་བཞེངས་མ་ཐུབ་པའི་སྒང་ལ་ཕྱག་ཐལ་མོ་སྦྱར་ནས་འོ་འདུག་སེ་རེད། བྱས་ཙང་དེ་བླ་མ་157་ནང་ནས་བླ་མ་གསེར་གླིང་པ་གཙོ་བོ་གནང་དགོས་ཡ་དེ་སོ་སོའི་ཐུགས་རྒྱུད་བྱང་ཆུབ་ཀྱི་སེམས་ཀྱི་རེད་པ། ད་འོ་ད་མན་ངག་ཕ་གི་གནང་མཁན་གྱི་གཙོ་བོ་འདྲ་པོ་དེ། ཨ་ནི་བླ་མ་གསེར་གླིང་པ་རེད་བ། སོ་སོའི་སེམས་རྒྱུད་ལ་ཕན་ཡ་འོ་དེ་དེ་ནང་ལ་འོ་དེ་འདྲ་པོ་རེད་ད། བླ་མ་དེ་གཙོ་བོ་བྱེད་དགོས། གཡས་ཀྱི་ཁྲི་ལ་རྗེ་བཙུན་བྱམས་པ། ད་ཁྲི་ལྔ་ཡོད་བ། ཁྲི་ཆེན་པོ་གཅིག་གི་སྒང་དེ་ལ་ཁྲི་ལྔ། སྤྱིའི་དེ་ལ་དེ་ནི་ངོ་བོ་དྲིན་ཅན་རྩ་བའི་བླ་མ་བྱས། རྣམ་པ་སྟོན་པ་ཤཱཀྱ་ཐུབ་པ་སེམས་དཔའ་སུམ་བརྩེགས་བྱས། དེ་གི་གཡས་དེ་ལ། དེ་གི་གཡས་ཟེར་སྒང་ལ་སོ་སོའི་མདུན་ལ་མར་ཞལ་ལོག་བསྡད་པ་བྱེད་རོགས། སོ་སོ་ཡར་ཁ་ལོག་དགོས་རེད་བ་ད། སོ་སོ་ཡར་ཁ་ལོག་མདུན་ལ་སྐྱབས་ཡུལ་དེ་བསྒོམས་ནས་མར་ཞལ་ལོག་བསྡད་པའི་གཡས་དེ་ལ། སོ་སོ་གི་གཡོན་ཆགས་བསྡད་ཡོད་རེད་བ། མར་ཞལ་ལོག་པའི་སྟོན་པའི་གཡས་ཀྱི་ཁྲི་ཆུང་ཆུང་སྒང་དེ་ལ། གཡས་ཀྱི་ཁྲི་ལ་ཨ་ནི་རྗེ་བཙུན་བྱམས་པ་མགོན་པོ། ཨ་ནི་དེ་གི་མཐའ་ལ་རྗེ་བཙུན་བྱམས་པ་མགོན་པོའི་བཞུགས་ས་གི་ཁྲི་མཐའ་ཅིག་ཡོད་རེད་བ་ད། འོ་དེའི་མཐའ་དེ་ལ་ཁྲི་ཆུང་གི་མཐའ་སྐོར་དུ་འཕགས་པ་ཐོགས་མེད་སོགས་རྒྱ་ཆེན་སྤྱོད་བརྒྱུད་ཀྱི་བླ་མ་རྣམས་ཀྱིས་བསྐོར། ད་བྱམས་པ་ཐོགས་མེད་དབྱིག་གཉེན་རྣམ་གྲོལ་སྡེ། ཕྱོགས་སྡེ་དུལ་བའི་སྡེ་དང་གྲགས་པའི་དཔལ། སེང་བཟང་ཀུ་ས་ལི་ཉིད་གསེར་གླིང་པ། ད་བླ་མ་གསེར་གླིང་པ། འོ་ད་ཇོ་བོ་རྗེ་འབྲོམ་སྟོན་པ། འོ་ད་དེ་འདྲ་བྱས་ནས་ཕ་གི་གང་བྱས་དེ་བར་དུ་ཕ་གི་རྒྱ་ཆེན་སྤྱོད་བརྒྱུད་ཀྱི་བླ་མ་དེ་ཚོ་དེ་བཀོད། རྒྱ་ཆེན་སྤྱོད་བརྒྱུད་ཀྱི་བླ་མ་རྣམས་ཀྱིས་བསྐོར་བ་བསམ་བློ་བཏང་། ད་གཡོན་གྱི་ད་སྟོན་པའི་རེད་བ་ད། དྲིན་ཅན་སྟོན་པའི་སྐུ་གཡོན་གྱི་ཁ་ཐུག་དེ་སོ་སོ་གཡས་རེད། གཡོན་གྱི་ཁྲི་ཆུང་དེའི་སྒང་དེ་ལ་ཨ་ནི་ཟབ་མོ་ལམ་གྱི་རིམ་པའི་བླ་མ། ད་རྩ་བའི་བླ་མ་རྩ་བ་ཟེར་བ་རེད། ད་ཕ་གི་དང་པོ་དང་པོ་དེ་ཨ་ནི་རྗེ་བཙུན་འཇམ་དཔལ་དབྱངས་རེད་བ་ད། འཇམ་དབྱངས་ཡུལ་མེད་ཕྱོགས་གཅིག་ཀླུ་སྒྲུབ་དང་། ཟླ་བ་གྲགས་པ་རིག་པའི་ཁུ་བྱུག་ཆེ་ཆུང་། འོ་ད་ཨ་ནི་འོ་དེ་ནི་མ་བྱས་ནས། འདི་ནི་ཁྲི་ཆུང་ལ་རྗེ་བཙུན་འཇམ་དཔལ་དབྱངས་དང་། ཁྲི་ཆུང་དེའི་མཐའ་སྐོར་དུ། གོང་བཞིན་དེ་ནི་མགོན་པོ་ཀླུ་སྒྲུབ་སོགས་ཟབ་མོ་ལྟ་བརྒྱུད་ཀྱི་བླ་མ་རྣམས་ཀྱིས་བསྐོར་བ། ད་རྒྱབ་ཀྱི་དེ་ནི་ཁྲི་ཆུང་གཅིག་ཡོད་རེད་བ། དེའི་སྒང་དེ་ལ་དེ་ནི་རྒྱལ་བ་རྡོ་རྗེ་འཆང་དང་། ཨ་ནི་མཆོག་གཟིགས་ཏེ་ལོ་པ་དང་ནཱ་རོ་པ། པཎ་ཆེན་འབྲོམ་པའི་དཔལ་དང་ཨ་ཏི་ཤ། ཉམས་ལེན་བྱིན་རླབས་ཟེར་ནང་དག་གི་འདི་ནི་རྒྱལ་བ་རྡོ་རྗེ་འཆང་དང་། རྒྱབ་ཀྱི་ཁྲི་ཆུང་སྒང་དེ་ལ་རྒྱལ་བ་རྡོ་རྗེ་འཆང་བྱས། དེའི་མཐའ་དེ་ལ་དེ་ནི་ཏེ་ལོ་པ་དང་ནཱ་རོ་པ་དང་འོ་འབྲོམ་པའི་དཔལ་དང་དེ་ནི་ཨ་ཏི་ཤ་དང་འོ་ད་དེ་ཚོའི་ཉམས་ལེན་བྱིན་རླབས་ཀྱི་བརྒྱུད་པ་དེ་ཚོ། ཏེ་ལོ་པ་སོགས་ཉམས་ལེན་བྱིན་རླབས་བརྒྱུད་ཀྱི་བླ་མས་བསྐོར་བ། འགྲིག་སོང་ང་། ད་ཁྲི་བདུན་གྱི་ཁྲི་རེད་བ། ད་ཁྲི་བཞི་འགྲིག་ཚར་རེད། དཀྱིལ་དེ་བྱས། གཡས་གཡོན་རྒྱབ་འགྲིག་སོང་ང་། ད་མདུན་སོ་སོ་ཡོད་ས་ཁ་ཐུག་གི་ཁྲི་ཆུང་ཅིག་ཡོད་རེད་བ། དེའི་སྒང་དེ་ལ་རང་གི་ཆོས་འབྲེལ་དངོས་ཐོབ་ཀྱི་རྩ་བའི་བླ་མ་ཟེར། དཀྱིལ་དེ་ལ་ཡང་ངོ་བོ་རྩ་བའི་བླ་མ་ཟེར་བཀོད་ཡོད་རེད་བ། ད་རྣམ་པ་བཀོད་ཡ་དེ་ལ་མདུན་དེ་ལ་དྲིན་ཅན་རྩ་བའི་བླ་མ། མདུན་གྱི་ཁྲི་ཆུང་དེའི་སྒང་ལ་རང་གི་ཆོས་འབྲེལ་དངོས་ཐོབ་ཀྱི་དེ་ནི་རྩ་བའི་བླ་མ་དེ་ཉིད་ཞལ་དགྱེས་བསྡུས་ཀྱི་རྣམ་པ་ཅན། ད་ ད་ཆོས་འབྲེལ་དངོས་ཐོབ་ཀྱི་བླ་མ་མང་པོ་ཡོད་ན་དེའི་ནང་ནས་བས་ད་གཙོ་བོ་བཀའ་དྲིན་གསུམ་ལྡན་ཟེར་གྱི་ཡོད་རེད་པ། ད་དབང་བསྐུར་རྒྱུད་བཤད་མན་ངག་གནང་བ། ཡང་ན་ལུང་ཁྲིད་སྡོམ་པ་གནང་བ། དོན་དུ་རང་གི་སེམས་ལ་བས་གཙོ་བོ་ཕན་མཁན་ཅིག་སེམས་ལ་བསྒྱུར་བཅོས་བཏང་མཁན་གྱི་འོ་ད་བླ་མ་གཅིག་ད་གི་རྣམ་པ་གཅིག་ད་དེ་སྒང་ལ་ཡར་བཀོད། ཁྲི་ཆུང་དེ་སྒང་ལ། བླ་མ་དེ་ཉིད་ཞལ་མཇལ་དུས་ཀྱི་རྣམ་པ་ཅན་ཡིན་པ་ལ། ཁྱད་པར་སྤྱན་ཞར་བ་ལྟ་བུའི་སྐྱོན་ཡོད་ན་སྐྱོན་དེ་གསལ་མི་འདེབས། ད་དེ་འདྲའི་གི་བླ་མ་དེ་སྤྱན་ཞར་བསྡད་པ་འདྲ་པོ་དང་ཅིག་སྐུ་གཟུགས་ལ་སྐྱོན་ཡོད་བསྡད་པ་ཅིག་ཡིན་པ་ཡིན་ན་སྐྱོན་དེ་ཚོ་གསལ་བཏབ་དགོས་མ་རེད། རེད་པ། ད་བཏབ་དགོས་མ་རེད། འོ་དེ་རེད། སྐྱོན་དེ་གསལ་མི་འདེབས། ཕྱག་གཡས་དེ་ནི་ཆོས་འཆད་བྱེད། བླ་མའི་འོ་ད་ཆོས་འཆད་བྱེད། གཡོན་པ་དེ་མཉམ་བཞག་བྱེད། མཉམ་བཞག་གི་སྟེང་ན་འཆི་མེད་ཚེ་ཡི་བདུད་རྩི་གང་བའི། འཆི་མེད་ཚེ་ཡི་བདུད་རྩི་གང་བའི་ཚེ་ཡི་བུམ་པ་བསྣམས་པ། ཚེ་བུམ་བསྣམས་བསྡད་པ་ཅིག་ད་བླ་མའི་འདྲ་སྐུ་བཞེངས་ཡ་ཕལ་ཆེར་དེ་དེ་འདྲ་ཅིག་བཞེངས་ཀྱི་འདུག་དོན་དག་དེ་རེད། ཕྱག་གཡས་པ་དེ་ཆོས་འཆད་བྱེད། གཡོན་མཉམ་བཞག་བྱེད། ཚེ་བུམ་བསྣམས་བསྡད་པ་ཅིག་དེ་ག་རེ་མཚོན་གྱི་ཡོད་རེད་ཟེར་ན། དེ་གཉིས་ནི་ཟབ་མོ་སྟོང་ཉིད་ལ་མཉམ་པར་བཞག་བཞིན་དུ་ཆོས་སྟོན་པ་སྟེ། མཉམ་རྗེས་ངོ་བོ་གཅིག་ཏུ་སོང་བ་བསྟན་པ་སངས་རྒྱས་ཉིད་ཡིན་པའི་བརྡ། ད་བླ་མ་དེ་རྩ་བའི་བླ་མ་དེ་སངས་རྒྱས་རང་ཡིན་པ་གི་པའི་བརྡ་མཚོན་འདྲ་པོ་དེ་ལ་ཆོས་འཆད་དང་མཉམ་བཞག་གནང་ཡ་དེ་རེད། རེད་བ་དེ། མཉམ་རྗེས་ངོ་བོ་གཅིག་ཏུ་སོང་བ་སངས་རྒྱས་མ་གཏོགས་མེད་པ། མཉམ་པར་བཞག་བཞིན་པའི་ངང་ནས། ཟབ་མོ་སྟོང་པ་ཉིད་ལ་པའི་མཉམ་པར་བཞག་བཞིན་པའི་ངང་ནས། ཨ་ནི་ཕ་གིའི་རྗེས་ཐོབ་ཀྱི་བྱ་བ་མཛད་ཐུབ་མཁན་དེ་སངས་རྒྱས་མ་གཏོགས་ཡོད་མ་རེད། འོ་བྱས་ཙང་ཆོས་འཆད་ཡག་གི་དེ་གི་ཕ་གིའི་མཉམ་བཞག་དེ་གི་སྟོང་པ་ཉིད་ལ་རྩེ་གཅིག་ཏུ་མཉམ་པར་བཞག་ཡ་དེ་མཚོན་པ་རེད། ཆོས་འཆད་ཡ་དེ་ཨ་ནི་རྗེས་ཐོབ་ཀྱི་བྱ་བ་ཅིག་རེད་བ་ད། ཆོས་འཆད་ཡ་དེ། འོ་དེ་ཡིན་ཙང་མཉམ་རྗེས་གཅིག་སངས་རྒྱས་ཀྱིས་མཚོན་པ་རེད། ངོ་བོ་གཅིག་ཏུ་སོང་བ་བསྟན་པ་སངས་རྒྱས་ཉིད་ཡིན་པའི་བརྡ་དང་། ཡང་གོ་རྒྱུ་གཞན་པ་ག་རེ་ཡོད་རེད་ཟེར་ན། ཡང་ཆོས་འཆད་ཀྱིས་གདུལ་བྱ་ཐོས་པ་ལ་བསྐུལ་བ་དང་། ཆོས་འཆད་འདུག་སེ་གནང་ཡ་དེ་གས་འོ་ད་ཐོས་པ་བྱེད་དགོས་རེད་ཟེར། གདུལ་བྱ་ཚོ་ཐོས་པ་ཡག་པོ་བྱེད་གསུང་གི་ཡོད་རེད། ཐོས་པ་ལ་བསྐུལ། ཐོས་པ་བྱེད་ཟེར། ཐོས་པ་ཡག་པོ་བྱེད་ཟེར། བསྐུལ་བ་དང་། མཉམ་བཞག་གིས་ཐོས་དོན་སྒྲུབ་པ་ལ་བསྐུལ་བ། ཐོས་པ་བྱས་ཚར་ནས་ཨ་ནི་མཉམ་པར་བཞག་ནས་སྒྲུབ་པ་བྱེད་ཨ་གསུངས། རེད་བ་ད། མཉམ་བཞག་གི་ཐོས་དོན་སྒྲུབ་པ་ལ་བསྐུལ་བར་མཛད་པ་དང་། ཡང་རྗེ་བཙུན་དེ་རེད། ཆོས་འཆད་ཀྱིས་གདུལ་བྱ་ཐོས་པ་ལ་བསྐུལ་བ་དང་། མཉམ་བཞག་གི་ཐོས་དོན་སྒྲུབ་པ་ལ་བསྐུལ་བར་མཛད་པ་དང་། ཡང་རྗེ་བཙུན་ཙོང་ཁ་པ་ཆེན་པོས་སྐལ་ལྡན་ཐར་ལམ་སྒྲུབ་ལ་གཙོ་བོའི་གེགས། སེམས་འཇོམས་རྨོངས་པ་ལུས་འཇོམས་གཤིན་རྗེ་ཡིན། ཞེས་གསུངས་པ་ལྟར་ཆོས་སྒྲུབ་པའི་བར་ཆད་ཀྱི་གཙོ་བོ་སེམས་འཇོམས་པར་བྱེད་པའི་རྨོངས་པ་དང་། ལུས་འཇོམས་པར་བྱེད་པའི་འཆི་བདག་ཡིན་པས། ད་ཆོས་སྒྲུབ་པ་ལ་བར་ཆད་གཙོ་བོ་གཉིས་ཡོད་རེད། སེམས་འཇོམས་མཁན་རྨོངས་པ་མ་རིག་པ། ལུས་འཇོམས་མཁན་དེ་འཆི་བདག་གཤིན་རྗེ། གཉིས་ཡོད་རེད་བ། ད་དེའི་གཉེན་པོ། དེ་ནས་རྨོངས་པ་དང་ལུས་འཇོམས་པར་བྱེད་པའི་འཆི་བདག་གཉིས་ཡིན་པས། དེ་གཉིས་ཀྱི་གཉེན་པོ་ཆོས་འཆད་ཀྱིས་ཆོས་སྟོན་པས་རྨོངས་པ་འཇོམས་པ་རེད་བ། ད་བླ་མས་ཆོས་གསུངས་ནས་རྨོངས་པ་དེ་ཕར་འཇོམས། ཨ་ནི་ཕྱག་ལ་ཚེ་བུམ་བསྣམས་ཡ་དེ། མཉམ་བཞག་གི་སྟེང་དུ་ཚེ་བདུད་རྩིས་གང་བའི་ཚེ་བུམ་བསྣམས་བསྡད་པ་དེ། དེ་ནས་འཆི་མེད་ཚེ་ཡི་བདུད་རྩིས་འཆི་བདག་འཇོམས་པར་མཚོན། ད་ཆོས་སྒྲུབ་པའི་བར་ཆད་དེ་ཕར་སེལ་ཡ། འདི་ལ་བརྟེན་ནས་ཞི་རྒྱས་དབང་དྲག་གི་ལས་ཚོགས་སྒྲུབ་པའི་དམིགས་པའི་ཟབ་གནད་ཀྱང་མང་དུ་ཡོད་གསུངས། ད་རེད་བ་ད། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ལ་བརྟེན་ནས་གང་བྱེད་པའི་ཆོས་འཆད་གནང་ཡ་དེ་དང་། མཉམ་བཞག་འཆི་མེད་ཚེ་ཡི་བདུད་རྩིས་གང་བ་དེ་གི་བརྟེན་ནས་ཨ་ནི་ཞི་རྒྱས་དབང་དྲག་གི་ལས་ཚོགས་སྒྲུབ་པའི་དམིགས་པ་མང་པོ་ཡོད་རེད། རེད་བ་ད། ཞི་བ་རྒྱས་པ། འོ་ད་དེ་འདྲའི་གི་ཕ་གི་ཨ་ནི་ཕ་གི་ཤེས་རབ་སྒྲུབ་ཡ་དམིགས་སྐོར། འོ། སྐུ་ཡི་ཆེ་ཞིང་གསུང་གི་གསལ། ས་བོན་ཟབ་ཅིང་། འོ་ད་དེ་ནས་རེད་བ་ད། ཕྱག་མཚན་ནི། དེ་ནས་འདི་རེད་བ་ད། རླིག་རལ་གྱི་འཆད་དང་རྩོད་དང་རྩོམ་པའོ་གསུང་ཡ་འདྲ་བོ། འོ་ད་འདི་ནས། གླེགས་བམ་རལ་གྲི་རླིག་རལ་གྱི་རེད་བ་ད། འཆད་དང་རྩོད་དང་རྩོམ་པའོ་ཟེར། དེ་རིགས་ཀྱི་ཤེས་རབ་སྒྲུབ་ཡ། ཤེས་རབ་ཆེ་བ་སྒྲུབ་ཡ། མྱུར་བ་སྒྲུབ་པ། ཟབ་པ་སྒྲུབ་པ། འོ་ད་འཆད་པའི་ཤེས་རབ་སྒྲུབ་ཡ། རྩོད་པའི་ཤེས་རབ་སྒྲུབ་པ། རྩོམ་པའི་ཤེས་རབ། རྩོམ་པ་དེ་ལ་དེ་ནི་འཆད་རྩོད་གཉིས་ཀ་དགོས་ཡོད་རེད། འཆད་པ་དང་རྩོད་པ་གཉིས་ཀྱི་ཤེས་རབ་མེད་ན་རྩོམ་པ་དེ་ཡོང་གི་ཡོད་མ་རེད། དེ་ཡིན་ཙང་དེ་ལ་དེ་འདྲ་གི་ག་རེ་ཟེར་དགོས་རེད་ད། དེ་ལ་བརྟེན་ནས་ཞི་རྒྱས་དབང་དྲག་གི་ལས་ཚོགས་དེ་མང་པོ་ཡོད་རེད། ཨ་ནི་ཞི་བ་དེ་ནི་རེད་བ་ད། དེ་ནི་པད་དཀར་འཛིན་གསུང་ཡ་འདྲ་བོ་ད་ཞི་རེད། དེ་འདྲའི་ཡོད་རེད་ད། ཨ་ནི་ཚེ་བུམ་བྱས་ནས་བི་ཀའི་རྗེ་ཚེ་འཛིན་མའི་གི་ཐོག་ནས་བི་ཀའི་ཚེ་སྒྲུབ་ཡ། ཚེ་རིང་རུ་བཏང་ཡ། འོ་ད་དེ་ནས་གང་བྱས་པའི་རྗེ་ཙོང་ཁ་པ་ཆེན་པོ་ལ་བརྟེན་ནས་པའི་དམིགས་བརྩེ་མའི་ལས་ཚོགས་འདུག་པ། ཆར་པ་འབེབས་ཡ། འོ་ད་དེ་ནས་སད་སྲུང་ཡ། སེར་བ་སྲུང་ཡ། འོ་ད་ཇག་པ་དང་རྐུན་མ་འཆིང་ཡ། འོ་ད་དེ་ནས་སྲོག་རླུང་གི་མི་ཡོང་ཡ་གི་དེ་ནས་གདམས་པ་བྱེད་ཡ། འོ་ད་དེ་འདྲའི་གི་པའི་ལས་ཚོགས་པའི་ག་རེ་དགོས་དགོས་པའི་ད་ལག་མ་ཐོགས་པ་འདྲ་པོ་ཅིག་དམིགས་བརྩེ་མའི་ཐོག་ནས་བྱེད་རྒྱུ་ཡོད་རེད། སྐྱབས་རྗེ་རྡོ་རྗེ་འཆང་སྐུ་ཚེ་ནང་ནས་ད་གཏོར་མ་རྒྱག་ཡག་གི་དེ་ཡོད་མ་རེད་མ་གཏོགས། གཏོར་མ་ཕར་འཕེན་ཡག་གི་གཏོར་རྒྱག་རྒྱག་ཡག་དམིགས་བརྩེ་མའི་ཐོག་ནས་ད་ལྟ་ཡོད་མ་རེད་མ་གཏོགས་གཞན་གང་ག་ཡོད་རེད་གསུང་ཡག་དེ་རེད། དེ་ནས་སྒྲུབ་པའི་དམིགས་པའི་ཟབ་གནད་ཀྱང་མང་དུ་ཡོད། དེ་བྱས་ད་མདུན་གྱི་རྩ་བའི་བླ་མའི་ཁྲིད་ཆུང་དེའི་མཐར། ད་མདུན་དེ་རྩ་བའི་བླ་མ་ཡོད་རེད་པ། ད་ཆོས་འབྲེལ་དངོས་ཐོབ་ཀྱི་རྩ་བའི་བླ་མ། འོ་དེའི་མཐའ་དེ་ལ། དེའི་མཐར་བློ་སློབ་པའི་དགེ་རྒན་ནས་བརྩམས་ཏེ། ད་སོ་སོ་ལ་བའི་དགེ་བའི་བཤེས་གཉེན། ཆོས་འབྲེལ་དངོས་ཐོབ་ཀྱི་དགེ་བའི་བཤེས་གཉེན་ག་ཚད་ཡོད་ན། ཆོས་ཞུ་ས་ཟེར། ཆོས་འབྲེལ་དངོས་ཐོབ་ཟེར་དུས་སྒང་ལ་ཆོས་དངོས་སུ་ཞུ་ས་གི་དེ་ནི་དགེ་རྒན་ག་ཚད་ཡོད་ན། དགེ་བའི་བཤེས་གཉེན་ག་ཚད་ཡོད་ན། འོ་དེ་ད་བླ་མ་གཙོ་བོ་བླ་མ་གཅིག་བསྐོས་ནས་དེའི་མཐའ་ལ་འདུག་བསྐོས་དགོས་རེད། ཁྲིད་ཆུང་དེའི་མཐའ་ལ་དགེ་རྒན་ནས་བརྩམས་ཏེ་ཆོས་འབྲེལ་དངོས་ཐོབ་ཀྱི་བླ་མ་ག་ཚོད་ཡོད་པ་དེ་རྣམས་ཀྱིས་བསྐོར་བ། རང་རེ་ཆོས་ལ་བླ་མ་དུ་ཡོད་དྲིས་ན། ཕྲེང་བ་བཟུང་ནས་གཞི་ནས་གྲངས་བགྲང་དགོས་པ་ཡོད། ང་ཚོས་དེ་འདྲའི་རེ་བ་དང་དོ་སྣང་མ་བྱས་པ་བྱས། དགེ་བའི་བཤེས་གཉེན་བསྟེན་ཚུལ་ལ་དོ་སྣང་ཞེ་དྲག་མེད་པའི་རྟགས་བསྟན་གྱི་ཡོད་རེད། ཧོབ་དེ་ག་ལ་ཁྱེད་རང་ལ་བླ་མ་ག་ཚད་ཡོད་ཟེར། དཔེར་ན་ད་ལྟ་ངས་ཅིག་དྲིས་བཞག་ན། གཅིག་ལ་མཛུབ་གུ་བཙུགས་ནས་ཁྱེད་རང་བླ་མ་ག་ཚད་ཡོད་ཟེར་ཅིག་དྲིས་བཞག་ན། ཨ་ནི་ལམ་སང་ལབ་ཡ་མེད་པ་འདྲ་བོ་ཅིག་རེད་པ་ད། སྦ་ཁུག་ནང་ལ་དངུལ་ག་ཚད་ཡོད་ཟེར་ན་ལམ་སང་ལབ་ཆོག་ཆོག་ཡོད་རེད་པ་ད། རེད་པ་ད། མོ་ཊ་ཡར་མར་འགྲོ་གླ་ས་ཅིག་ཟེར་ཡ་དེ་ལམ་སང་ཅིག་ཡོད་ཟེར་ཅིག་ལབ་ཆོག་ཆོག་ར་ཅིག་རེད་པ་ད། སྦ་ཁུག་ར་ཅིག་བརླག་པ་ཡིན་ན་འོ་དེ་ནང་ལ་འདི་ག་ཚོད་ཅིག་ཡོད་ད་ཟེར་ཅིག་ཏན་ཏན་ཡོད་ཟེར་ཅིག་ནོར་མེད་ཟེར་ཅིག་གྲངས་ཀ་བརྒྱབ་ཡིན་ཟེར་ཅིག་འོ་ན། བྱས་ཙང་བླ་མ་ག་ཚད་ཡོད་ཟེར་ན། གཞི་ནས་གདོང་གྲོགས་ལོག་དགོས་ཡ་རེད་ཅིག་རེད་པ་ད། ཨ་ནི་བླ་མ་པའི་ཆོས་དང་པོ་པའི་ག་ས་ག་ལ་ཞུ་ག་བྱས་རེད་པ་ད། ངེས་འབྱུང་རེ་ཅིག་སྐྱེས་ནས་རེད་པ་ད། ཨ་གཅིག་ཕ་གིར་ཡག་པོ་རེད་ཟེར་དུས་དེ་གཅིག་ཕྱིན་དེ་གཅིག་ཞུ། ཡི་གེ་སྐད་གྲགས་ཆེན་པོ་རེད་ཟེར་དུས་དེ་བ་གཅིག་ཞུ། ད་ཕ་གིར་ཅིག་ཡང་ཕ་གིར་མན་ངག་ཞེ་པོ་ཅིག་མང་པོ་ཡོད་རེད་ད་ཟེར་དུས་ཡང་དེ་ལ་གཅིག་ཕྱིན་ཞུ། རེད་པ་ད། དེ་འདྲས་རེ་བྱས་ནས་གང་ག་ཞུས་ནས་བླ་མ་གཅིག་བསྟེན། གཞུག་གུ་གྲངས་ཀ་རྒྱབ་ཚོད་མེད་པ་བྱས། རེད་པ་ད། ད་ག་ལེ་བསམ་བློ་བཏང་ནས་དེ་གཅིག་ཞུས་པ་ཡིན། ཞུས་པ་མིན་པ་ཡིན་ན་ཟེར་འགྲོ་ཅིག་དེ་འདྲའི་རྗེས་དེ་ཉིད་ལ་ཅིག་འོ་དེ་ཡོང་གི་མ་རེད་དེ། དེ་བཤེས་གཉེན་བསྟེན་ཚུལ་ལ་དོ་སྣང་མ་བྱས་པ་རེད་པ་ད། འོ་དེ་གསུང་གི་ཡོད་རེད་དེ། རང་རེ་ཆོས་ལ་བླ་མ་དུ་ཡོད་དྲིས་ན་ཕྲེང་བ་བཟུང་ནས་གཞི་ནས་གྲངས་བགྲང་དགོས་པ་ཡོད་ཟེར། དངུལ་ཁུག་ནང་དུ་དངུལ་ཇི་འདྲ་ཡོད་ཅེ་ན་བློ་ཐོག་ནས་བཤད་ཆོག་ཆོག་ཡོད་པ་དེ་ནི་ལམ་གྱི་རྩ་བ་ལ་དོ་ནན་མི་བྱེད་ཅིང་། དངུལ་རྐྱང་རྐྱང་སེམས་ལ་འཁོར་བའི་རྟགས་ཡིན་ཟེར། འོ་དེ་རེད། དངུལ་རྐྱང་རྐྱང་སེམས་ལ་འཁོར་བའི་རྟགས་ཡིན་ཟེར། རེད་པ་ད། ག་དུས་ཡིན་ན་ཡར་ལངས་མར་ཉལ་ནས་སྒོམ་བྱ་གཙོ་བོ་འདྲ་པོ་དེ་དངུལ་ཆགས་བསྡད་ན་ད་ཁོ་བཤད་ཆོག་ཆོག་ཡོད་རེད་པ། རྟགས་ཡིན་ཟེར། བཞུགས་གདན་བླ་མ་ཞལ་བཞུགས་པ་རྣམས་ལ་འབོལ་གདན་དང་། ད་ཐང་གའི་བླ་མ་མང་པོ་ཅིག་མདུན་དེ་བཀོད་དགོས་ཀྱི་ཡོད་པ། དེ་ཡི་དུས་ཞལ་བཞུགས་བསྡད་ཡོད་ན་འབོལ་གདན་བྱེད་དགོས་རེད། རྟེན་འབྲེལ་བྱས་ནས་འབོལ་གདན་བྱས། ཨ་ནི་དེ་གའི་གདིང་བ་བྱས། འབོལ་གདན་བྱས་གདིང་བ་བྱས། དེ་ནས་ད་བླ་མ་དགེ་སློང་གི་རྣམ་པ་ཅན་ཡིན་ན་གདིང་བ་བྱས། དགེ་སློང་གི་རྣམ་པ་ཅན་མེད་ན་གདིང་བ་དགོས་ཀྱི་མ་རེད། འབོལ་གདན་བྱས། འོ་ད་འདུག་སེ་རེད། དེ་ནས་མ་བཞུགས་པ་རྣམས་ལ་པདྨ་དང་ཟླ་བའི་གདན་བྱ་དགོས། འོ་དེ་ཡིན་པ། དེ་ལྟར་བླ་མ་ཁག་ལྔ་པོ་དེ་ལ་བླ་མ་སྡེ་ལྔ་ཟེར། ད་ཁྲི་ཆེན་པོ་དེའི་སྒང་དེ་དེ་ནས་ཁྲི་ཆུང་ཆུང་ལྔ་བྱས་ནས་དེའི་སྒང་དེ་བླ་མ་ལྔ་བཀོད་ཡིན་པ། གཙོ་བོ་བླ་མ་ལྔ་བྱས་མཐའ་དེ་ལ་བརྒྱུད་པ་དེ་ཚོ་བཀོད་ཚར་བ། ད་དེ་ལ་བླ་མ་སྡེ་ལྔ་ཟེར་གྱི་རེད། རྡོ་རྗེ་འཆང་གི་རྒྱབ་ལོགས་དེ་ལ་རྡོ་རྗེ་འཆང་གི་བླ་མའི་ཚོགས་པ་གཅིག་གཡས་དེ་ལ་རྗེ་བཙུན་འཇམ་པའི་དབྱངས་ལ་མ་རེད། རྗེ་བཙུན་བྱམས་པ་མགོན་པོ་ལ་དེ་ནས་རྒྱ་ཆེན་སྤྱོད་བརྒྱུད་ཀྱི་བླ་མའི་ཚོགས་པ་གཅིག་གཡོན་དེ་ལ་རྗེ་བཙུན་འཇམ་པའི་དབྱངས་ལ་ཨ་ནི་ཟབ་མོ་ལྟ་བརྒྱུད་ཀྱི་བླ་མའི་ཚོགས་པ་གཅིག་རེད་པ་ད། ཨ་ནི་མདུན་དེ་ལ་དེ་ནས་རང་གི་ཆོས་འབྲེལ་དངོས་ཐོབ་ཀྱི་བླ་མ་ལ་ཨ་ནི་ཆོས་འབྲེལ་དངོས་ཐོབ་ཀྱི་བླ་མ་གཞན་ག་ཚད་ཡོད་ན་དེས་བསྐོར་བསྡད་པའི་དེ་ནས་བི་གའི་དངོས་ཀྱི་བླ་མའི་ཚོགས་པ་གཅིག་དཀྱིལ་དེ་ལ་དེ་ནས་བླ་མ་རེད་པ་ད། ངོ་བོ་རང་གི་དྲིན་ཅན་རྩ་བའི་བླ་མ་ཡིན་པ་ལ་རྣམ་པ་སྟོན་པ་ཤཱཀྱ་ཐུབ་པའི་རྣམ་པ་ཅན་སེམས་དཔའ་སུམ་བརྩེགས་གཅིག་དེ་ལ་བླ་མ་སྡེ་ལྔ། འོ་ད་བླ་མ་སྡེ་ལྔ་ཟེར་རེད་ཟེར། ད་ཁྲི་ཆུང་བཞི་པོ་དེའི་མཐར། ད་ཁྲི་ཆུང་ཆུང་བཞི་གི་དེའི་མཐའ་དེ་ལ་ད་ལྟ་སྟོང་པ་ཆེན་པོ་ཡོད་རེད། ཁྲི་དེ་འོག་གི་ཁྲི་བཞི་དེ་ཆེན་པོ་རེད་བ། དེ་ཡིན་དུས་དེའི་མཐའ་ལ། མཐར་སྔར་གྱི་ཁྲི་ཆེན་པོ་དེའི་སྟེང་། ཡི་དམ་ནས་སྲུང་མའི་བར་གྱི་ཚོགས་ཞིང་རྣམས་ཀྱིས་བསྐོར་བ་སྟེ། དེ་ཡང་བླ་མ་སྡེ་ལྔའི་མཐར་ཡི་དམ་དགོས་ལུགས་བདག་གི་བླ་མ་རིན་པོ་ཆེའི་གསུང་རྒྱུན། ཚེ་གླིང་ཡོངས་འཛིན་གྱི་ཕྱག་བཞེས། འོ་ད་དེ་ནས་ཚེ་གླིང་ཡོངས་འཛིན་གྱི་ཕྱག་བཞེས། ཚེ་མཆོག་གླིང་ཡོངས་འཛིན་ཟེར་ནས་ཡོངས་འཛིན་དཀའ་ཆེན་ཡེ་ཤེས་རྒྱལ་མཚན། འོ་དེ་རེད། རྒྱལ་བ་སྐུ་ཕྲེང་དེ་ནས་བརྒྱད་པའི་ཡོངས་འཛིན། འོ་དེ་ནས་ཕྱག་བཞེས་དེ་ནས་ནང་སྐོར་དུ་བླ་མེད། བླ་མ་སྡེ་ལྔ་གི་མཐའ་དེ་ཏག་ཏག་དེ་ལ་དེ་ནས་བླ་མེད་ཀྱི་དེ་ནས་ཡི་དམ་གྱིས་བསྐོར་དགོས། གསང་བདེ་འཇིགས་གསུམ་གྱིས་མཚོན་པའི་ཡི་དམ་པའི་སྤྱི་དང་ཡི་དམ་གྲངས་ལས་འདས་པ་ཡོད་རེད་བ། ད་འོ་དེ་རེད། དེ་ནས་བླ་མེད་བྱས། དེའི་ཕྱིར་རྣལ་འབྱོར་རྒྱུད། དེའི་ཕྱིར་སྤྱོད་རྒྱུད། དེའི་ཕྱིར་བྱ་རྒྱུད་ཅེས་ཕྲེང་བཞི་མཛད། དེ་ལུགས་གཅིག་རེད། ད་ཆོས་བཟང་ཡེ་ཤེས་རྒྱ་མཚོའི་ཕྱག་བཞེས། རྒྱུད་སྡེ་བཞིའི་ཕྱོགས་བཞི་ལ་བགོ་བཤའ་བརྒྱབ་ནས་བགོས་ནས། མདུན་ལ་བླ་མེད། གཡས་སུ་དེ་ནས་རྣལ་འབྱོར་རྒྱུད། རྒྱབ་ལ་དེ་ནས་སྤྱོད་རྒྱུད། གཡོན་ལ་བྱ་རྒྱུད་ཅེས་ནས་བགོ་བཤའ་བརྒྱབ་ནས་སྒོམ་སྟངས་གཅིག་ཡོད། དེ་ལ་བརྟེན་ནས་ཆོས་བཟང་གི་ཆོས་བཟང་རེད་པ། ད་པར་མ། བླ་མ་མཆོད་པའི་སྐབས་སུ་ཚོགས་ཞིང་གི་བླ་མ་མཆོད་པ་ཟེར་ན་རེད་ད། ཚོགས་ཞིང་གི་དེ་ནས་པར་ཡོད་རེད་པ་ད། འོ་དེ་ལ་དེ་ནས་མདུན་དེ་བླ་མེད་མ་གཏོགས་མེད་པ་འདྲ་པོ་ཅིག་ཕར་ལྟ་གི་ཡིན་ན་བླ་མེད་པའི་གསང་བདེ་འཇིགས་གསུམ་གྱིས་བྱས་ནས་བླ་མེད་ཀྱི་ཡི་དམ་མ་གཏོགས་གཞན་དག་མི་མཐོང་ཡ་དེ། གཡོན་དང་རྒྱབ་དང་གཡས་ལ་ད་སྒོམ་པའི་མོས་པ་བྱས་པ་རེད། ཁོ་བྲི་ཆ་ལ་རྒྱབ་ལོགས་དེ་ཚོ་བྲི་ཤེས་ཡ་ཡོད་མ་རེད་བ། འོ་དེ་གི་ཡིན། ཆོས་བཟང་པར་མའི་ཚོགས་ཞིང་དུ། དེ་ནས་བླ་མེད་ལས་མི་གསལ་བ་ཡང་དེའི་གནད་ཀྱིས་ཡིན་ཟེར། གང་ལྟར་ཡི་དམ་གྱི་མཐར་སངས་རྒྱས་མཆོག་གི་སྤྲུལ་སྐུའི་རྣམ་པ་ཅན། དེ་ཡང་བསྐལ་བཟང་གི་སངས་རྒྱས་སྟོང་། ད་ཡི་དམ་གང་ག་ལོག་གི་མཐའ་དེ་ལ། ཨ་ནི། མདོ་ལུགས་ཀྱི་དེ་ནི་སངས་རྒྱས་མཆོག་གི་སྤྲུལ་སྐུའི་རྣམ་པ་ཅན་དུ་བཀོད་དགོས་རེད། དེ་ལ་དེ་སངས་རྒྱས་པའི་གི་གྲངས་ལས་འདས་པ་ཡོད་རེད་བ། ཡིན་ན་ཡང་དེ་ནི་བསྐལ་བཟང་འདིའི་དབང་དུ་བྱས་ན་སངས་རྒྱས་སྟོང་ཕེབས་ཡ་དེ་མཆོག་གི་སྤྲུལ་སྐུ། འོ་ད། སངས་རྒྱས་སྟོང་ནས་དང་པོ་སངས་རྒྱས་འཁོར་བ་འཇིག་ནས་ཐ་མ་སངས་རྒྱས་མོས་པ་སྣང་མཛད་ཀྱི་བར་དུ་ནི་སངས་རྒྱས་1001། འོ་ད་ཕེབས་ཀྱི་ཡོད་རེད། འོ་དེ་ཚོའི་སྒོམ་དགོས་རེད། ཡོད་པའི་མོས་པ་བྱེད་དགོས་རེད། བདེ་གཤེགས་བརྒྱད། སངས་རྒྱས་མཚན་ལེགས་པ་ཡོངས་གྲགས་དཔལ་གྱི་རྒྱལ་པོ། འོ་ད་གཉིས་པ་དེ་ནི་སངས་རྒྱས་དེ་ནི་རིན་པོ་ཆེ་དང་ཟླ་བ་དང་པདྨས་རབ་ཏུ་བརྒྱན་པ་མཁས་པ་གཟི་བརྗིད་སྒྲ་དབྱངས་ཀྱི་རྒྱལ་པོ། གསུམ་པ་སངས་རྒྱས་གསེར་བཟང་དྲི་མེད་རིན་ཆེན་དང་བརྟུལ་ཞུགས་གྲུབ་པ། བཞི་པ་སངས་རྒྱས་མྱ་ངན་མེད་མཆོག་དཔལ། ལྔ་པ་དེ་ནི་སངས་རྒྱས་ཆོས་གྲགས་རྒྱ་མཚོའི་དབྱངས། དྲུག་པ་སངས་རྒྱས་ཆོས་རྒྱ་མཚོ་མཆོག་གི་གླུས་རྣམ་པར་རོལ་པ་མངོན་པར་མཁྱེན་པའི་རྒྱལ་པོ། བདུན་པ་སངས་རྒྱས་སྨན་གྱི་བླ་བཻ་ཌཱུརྱའི་འོད་ཀྱི་རྒྱལ་པོ། བརྒྱད་པ་སངས་རྒྱས་དཔལ་རྒྱལ་བ་ཤཱཀྱ་ཐུབ་པ། བདེ་གཤེགས་བརྒྱད་ཟེར་ཏེ། ད་ལྟུང་བཤགས་ཀྱི་ལྷ་35། སངས་རྒྱས་རེད་བ། ལྟུང་བཤགས་ཀྱི་སངས་རྒྱས་35། དང་པོ་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་དཔལ་རྒྱལ་བ་ཤཱཀྱ་ཐུབ་པ། གཉིས་པ་དེ་བཞིན་གཤེགས་པ་རྡོ་རྗེ་སྙིང་པོས་རབ་ཏུ་འཇོམས་པ། གསུམ་པ་དེ་བཞིན་གཤེགས་པ་རིན་ཆེན་འོད་འཕྲོ། བཞི་པ་དེ་བཞིན་གཤེགས་པ་ཀླུ་དབང་གི་རྒྱལ་པོ། ལྔ་པ་དེ་བཞིན་གཤེགས་པ་དཔའ་བོའི་སྡེ། དྲུག་པ་དེ་བཞིན་གཤེགས་པ་དཔལ་རྗེ། བདུན་པ་དེ་བཞིན་གཤེགས་པ་རིན་ཆེན་མེ། བརྒྱད་པ་དེ་བཞིན་གཤེགས་པ་རིན་ཆེན་ཟླ་འོད། དགུ་པ་དེ་བཞིན་གཤེགས་པ་མཐོང་བ་དོན་ཡོད། 10་པ་དེ་བཞིན་གཤེགས་པ་རིན་ཆེན་ཟླ་བ། 11་པ་དེ་བཞིན་གཤེགས་པ་དྲི་མ་མེད་པ། 12་པ་དེ་བཞིན་གཤེགས་པ་དཔལ་སྦྱིན། 13་པ་དེ་བཞིན་གཤེགས་པ་ཚངས་པ། 14་པ་དེ་བཞིན་གཤེགས་པ་ཚངས་པས་བྱིན། 15་པ་དེ་བཞིན་གཤེགས་པ་ཆུ་ལྷ། 16་པ་དེ་བཞིན་གཤེགས་པ་ཆུ་ལས་ལྷ། 17་པ་དེ་བཞིན་གཤེགས་པ་དཔལ་བཟང་། 18་པ་དེ་བཞིན་གཤེགས་པ་ཙན་དན་དཔལ། 19་པ་དེ་བཞིན་གཤེགས་པ་གཟི་བརྗིད་མཐའ་ཡས། 20་པ་དེ་བཞིན་གཤེགས་པ་འོད་དཔལ། 21་པ་དེ་བཞིན་གཤེགས་པ་མྱ་ངན་མེད་པའི་དཔལ། 22་པ་དེ་བཞིན་གཤེགས་པ་སྲེད་མེད་ཀྱི་བུ། 23་པ་དེ་བཞིན་གཤེགས་པ་མེ་ཏོག་དཔལ། 24་པ་དེ་བཞིན་གཤེགས་པ་ཚངས་པའི་འོད་ཟེར་རྣམ་པར་རོལ་པའི་མངོན་པར་མཁྱེན་པ། འོ་ད་25་པ་དེ་བཞིན་གཤེགས་པ་པདྨའི་འོད་ཟེར་རྣམ་པར་རོལ་པ་མངོན་པར་མཁྱེན་པ། 26་པ་དེ་བཞིན་གཤེགས་པ་ནོར་དཔལ། 27་པ་དེ་བཞིན་གཤེགས་པ་དྲན་པའི་དཔལ། 28་པ་དེ་བཞིན་གཤེགས་པ་མཚན་དཔལ་ཤིན་ཏུ་ཡོངས་གྲགས། 29་པ་དེ་བཞིན་གཤེགས་པ་དབང་པོའི་ཏོག་གི་རྒྱལ་མཚན་གྱི་རྒྱལ་པོ། 30་པ་དེ་བཞིན་གཤེགས་པ་ཤིན་ཏུ་རྣམ་པར་གནོན་པའི་དཔལ། 31་པ་དེ་བཞིན་གཤེགས་པ་གཡུལ་ལས་ཤིན་ཏུ་རྣམ་པར་རྒྱལ་བ། 32་པ་དེ་བཞིན་གཤེགས་པ་རྣམ་པར་གནོན་པའི་གཤེགས་པའི་དཔལ། 33་པ་དེ་བཞིན་གཤེགས་པ་ཀུན་ནས་སྣང་བ་བཀོད་པའི་དཔལ། 34་པ་དེ་བཞིན་གཤེགས་པ་རིན་ཆེན་པདྨོས་རྣམ་པར་གནོན་པ། 35་པ་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིན་པོ་ཆེ་དང་། པདྨ་ལ་རབ་ཏུ་བཞུགས་པ་རི་དབང་གི་རྒྱལ་པོ་སོགས་སམ། ད་ཚང་མ་ལོ་ལ་དེ་བཞིན་གཤེགས་པ་དེ་བཞིན་གཤེགས་པ་ཟེར་སྦྱར་ཡ་དེ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་ཐུན་མོང་མ་ཡིན་པའི་ཕྱག་ལེན་རེད། མདོ་ཁོ་རང་ནང་ལ་མན་ངག་དེ་ལ་དེ་བཞིན་གཤེགས་པ་ཡོད་མ་རེད། དེ་བཞིན་གཤེགས་པ་ཡོད་མ་རེད། དཔེར་ན་དྲན་པའི་དཔལ་རེད་པ་ད། ཨ་ནི་མཚན་དཔལ་ཤིན་ཏུ་ཡོངས་དག་དབང་པོའི་སྟོབས་ཟེར་འདྲ་པོ་དང་། ཨ་ནི་ཤིན་ཏུ་རྣམ་པར་གནོན་པ་གཡུལ་ལས་རྒྱལ་བ་ཟེར་བ་དེ་འདྲ་ཅིག་རེད། ཡིན་ནའི་དེ་མ་གུས་པ་རེད་ཡ་འདྲ་པོ་ཞིག་རེད། མ་གུས་པ། མགོ་ལ་ཆེ་བསྟོད་འདྲ་པོ་དེ་བཞིན་གཤེགས་པ་མེད་ན་ཡོང་གི་མ་རེད་བ། དེ་ཡིན་དུས་དེ་ནི་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས། དེ་ནི་རིན་པོ་ཆེ་དང་པདྨ་ལ་རབ་ཏུ་བཞུགས་པ། ཨ་ནི་རི་དབང་གི་རྒྱལ་པོ་ཟེར། ཁ་ཤས་ཀྱིས་སངས་རྒྱས་རི་དབང་གི་རྒྱལ་པོ་ཟེར་སྦྱར་གྱི་ཡོད་རེད་དེ། མགོ་དེ་དེ་བཞིན་གཤེགས་པ་དང་དགྲ་བཅོམ་པ་དང་གང་ག་ལབ་ཚར་ནས་ཡང་བསྐྱར་སངས་རྒྱས་གཅིག་དགོས་ཡ་ཆ་ཡོད་མ་རེད་པ། ད་རི་དབང་གི་རྒྱལ་པོ་སོགས་དེ་ནི་གཙོ་བོ་བྱེད་དགོས་ཟེར། རིའི་དབང་པོ་རྒྱལ་པོ་དང་ནོར་འགྲོ་ཡོང་བསམ་གོ་ད། རིའི་རྒྱལ་པོ་རི་རབ་དང་ནོར་ཡོང་བསམ། དེ་ནོར་གི་མ་རེད། མགོ་དེ་དེ་བཞིན་གཤེགས་པ་ཡོད་ཙང་། དེ་བཞིན་གཤེགས་པ་རིའི་རྒྱལ་པོ་རི་རབ་ཟེར་གྱི་ཡོད་མ་རེད། དེ་ནས་རི་དབང་གི་རྒྱལ་པོ་སོགས་གཙོ་བོར་བྱེད་དགོས་བསམ། དེ་ནས་སྤྱིར་སངས་རྒྱས་ལ་དེ་ནི། དེ་ནས་སྤྱིར་སངས་རྒྱས་ལ་མཐའ་ཡས་ཀྱང་སྐལ་བཟང་འདིས་སངས་རྒྱས་རྣམས་རང་ལ་འབྲེལ་ཆེ་བ་དང་། བདེ་གཤེགས་བདུན་གྱི་སྨོན་ལམ་ཤཱཀྱའི་བསྟན་པའི་ཐ་མ་འདིར་འགྲུབ་པར་གསུངས་པ་དང་། ལྟུང་བཤགས་ཀྱིས་སངས་རྒྱས་35་སྡིག་ལྟུང་སྦྱོང་བ་ལ་སྟོབས་ཆེ་བའི་གནད་ཅིག་ཡིན་ས། དེའི་མཐར་དེ་ནས་ཉེ་བའི་སྲས་ཆེན་བརྒྱད། ཉེ་སྲས་བརྒྱད་ས་ནས་དང་པོ་འཇམ་པའི་དབྱངས། འཇམ་པའི་དབྱངས། གཉིས་པ་ཕྱག་ན་རྡོ་རྗེ། གསུམ་པ་སྤྱན་རས་གཟིགས། བཞི་པ་ས་ཡི་སྙིང་པོ། ལྔ་པ་སྒྲིབ་པ་རྣམ་སེལ། དྲུག་པ་ནམ་མཁའི་སྙིང་པོ། བདུན་པ་བྱམས་པ། བརྒྱད་པ་ཀུན་ཏུ་བཟང་སོགས། བྱང་ཆུབ་སེམས་དཔའ་དེ་ནི་ལྷ་ཡི་བུ་རྣམ་པ། དེའི་མཐར་རང་རྒྱལ་12་ནི་དང་པོ་གདུང་སེལ། དེ་ནས་གདུང་བ་སེལ་བ། དེ་ནས་གདུང་སེལ་བ་འགྲོ། དེ་ནས་གཉིས་པ་དེ་ནས་སྣང་བ་བརྩེགས་པ། གསུམ་པ་འཇིགས་པ་མེད་པ། བཞི་པ་དཔའ་བོ་འདུལ་བ། ལྔ་པ་ཤེས་རབ་སྒྱོགས་ཆེན། དྲུག་པ་རི་བོ་རྒྱལ་བ། བདུན་པ་སྨྲ་བའི་སྒྲ་ཆེན། བརྒྱད་པ་བསེ་རུ་ལྟ་བུ། དགུ་པ་དུག་ཆེན་འཇོམས། 10་པ་རྫུ་འཕྲུལ་ཆེར་སྟོན། 11་པ་སེང་གེའི་སྒྲ། 12་པ་ཡིད་མྱུར། དེ་ཐམས་ཅད་ཀྱང་དབུའི་གཙུག་ཏོར་ཕྱེད་དང་བཅས་ཤིང་དྲང་སྲོང་གི་ཆ་ལུགས་ཅན་འཁར་གསིལ་དང་པོ་ཏི་འཛིན་པ། ད་དེ་ཚོའི་ཆ་ལུགས་དེ་དེ་འདྲ་ཅིག་རེད། རང་རྒྱལ་དེ་ཆོས་གོས་མནབས་ཤིང་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པར་བསམ། སོགས་རང་རྒྱལ། རང་རྒྱལ་12་ཀྱིས་མཚོན་པའི་ད་དུང་རང་རྒྱལ་མང་པོ་ཞེ་དྲག་ཡོད་རེད་བ་ད། འོ་དེ་རེད། རང་རྒྱལ་ཚོགས་སྤྱོད་པ་དང་བསེ་རུ་ལྟ་བུའི་རང་རྒྱལ་ཟེར་རེད་བ། འོ་དེ་ནས་རང་རྒྱལ་དེའི་མཐར་དེ་ནས་འཕགས་པའི་གནས་བརྟན་16་ནི། དང་པོ་དེ་ནས་འཕགས་པ་གནས་བརྟན་ཡན་ལག་འབྱུང་། དེ་ནས་ད་གནས་བརྟན་16་གི་རྒན་རིམ་འདྲ་པོ་དེ་བསླབ་པའི་ཐོག་ནས་དེ་ནས་རྒན་རིམ་གྱི་ཐོག་ནས་མར་གསུང་ཡ་གཅིག་ཡང་རིགས་ཀྱི་ཐོག་ནས་མཐོ་དམན་བྱས་ནས་གསུང་ཡ་འོ་འདུག་སེ་ཡིན་པ་རེད། ད་འདི་དེ་ནས་གནས་བརྟན་ཡན་ལག་འབྱུང་ཕལ་ཆེར་བསླབ་པ་ཡིན་པ་ཡོད། འཕགས་པ་གནས་བརྟན་མ་ཕམ་པ་གཉིས་པ། གསུམ་པ་དེ་ནས་འཕགས་པ་གནས་བརྟན་ནགས་ན་གནས། བཞི་པ་འཕགས་པ་གནས་བརྟན་དུས་ལྡན། ལྔ་པ་འཕགས་པ་གནས་བརྟན་རྡོ་རྗེ་མོ་ཡི་བུ། དྲུག་པ་འཕགས་པ་གནས་བརྟན་བཟང་པོ། བདུན་པ་འཕགས་པ་གནས་བརྟན་གསེར་བེའུ། བརྒྱད་པ་འཕགས་པ་གནས་བརྟན་བྷ་ར་དྭ་ཛ་གསེར་ཅན། དགུ་པ་འཕགས་པ་གནས་བརྟན་བ་ཀུ་ལ། 10་པ་འཕགས་པ་གནས་བརྟན་སྒྲ་གཅན་འཛིན། 11་པ་འཕགས་པ་གནས་བརྟན་ལམ་ཕྲན་བསྟན། ལ་ལམ་ཆུང་པ་ཟེར་དེ་རེད། 12་པ་དེ་ནི་བྷ་ར་དྭ་ཛ་བསོད་སྙོམས་ལེན། 13་པ་དེ་ནི་འཕགས་པ་གནས་བརྟན་ལམ་བསྟན། ལམ་བསྟན་ཟེར་དེ་ལམ་ཆེན་རེད། དེ་ནི་14་པ་འཕགས་པ་གནས་བརྟན་ཀླུ་ཡི་སྡེ། 15་པ་འཕགས་པ་གནས་བརྟན་སྦེད་བྱེད། 16་པ་འཕགས་པ་གནས་བརྟན་མི་ཕྱེད་པ་སོགས། ད་དུང་ཉན་ཐོས་མང་པོ་ཡོད་རེད་བ། ཉན་ཐོས་ཀྱི་ཚུལ་བཟུང་བ་སོགས། ཉན་ཐོས་ཀྱི་ཚུལ་བཟུང་བ་དེ་དག་གི་འཁོར། 16400འི་ཚོགས་རྣམས་དང་ཟེར་ཏེ། གནས་བརྟན་16་སོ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 ་འཁོར་ཡོང་གི་འདུག་བ་ད། འོ་ད་གང་ག་ཚུར་བསྡོམས་ན། འོ་ད་16400འི་ཚོགས་རྣམས་དགེ་སློང་གི་རྣམ་པ་ཅན་སྦྱངས་པའི་ཡོན་ཏན་ལ་གནས་པ། ཕྱག་ན་ལྷུང་བཟེད་འཁར་གསིལ་པོ་ཏི་སོགས་བསྣམས་པ། མི་འདྲ་བའི་ཁྱད་པར་རང་རྒྱལ་རྣམས་ལ་དབུ་ལ་གཙུག་ཏོར་ཅུང་ཟད་ཡོད་པ། ད་ཉན་ཐོས་ཀྱི་ཚུལ་འཛིན་པ་དེ་ཚོ་ལ་དབུ་ལ་གཙུག་ཏོར་མེད་པ་བྱས། རང་རྒྱལ་ཚོ་ལ་དབུ་གཙུག་ཏོར་ཏོག་ཙམ་ཡོད་པ། སངས་རྒྱས་ནང་ལྟར་གྱི་གཙུག་ཏོར་བི་ཀ་ཡར་རིང་པོ་ཞེ་དྲག་མེད་རེད་པ་ད། འོ་ན་རང་རྒྱལ་ཚོའི་གཙུག་ཏོར་འབུར་འབུར་འདྲ་པོ་ཅིག་གཙུག་ཏོར་ཡོད་ཚད་ཅིག་དབུ་ལ་གཙུག་ཏོར་ཅུང་ཟད་ཡོད་པ་སོགས་མཚན་དཔེ་རྗེས་མཐུན་པ་དང་ལྡན་པ། ད་ཉན་ཐོས་ཚོ་གི་མཐའ་དེ་ལ་ད་ཕྱིན་སོང་བ། སེང་གེའི་ཁྲི་ཆེན་པོ་དེ་སྒང་ལ་བླ་མ་སྡེ་ལྔ་བྱས། བླ་མ་སྡེ་ལྔ་གི་མཐའ་དེ་ལ་འདུག་སེ་བྱས་ནས་བསྐོར་ནས་རེད་པ་ད། དང་པོ་དེ་ལ་དེ་ནས་ག་རེ་ཟ་འདི། དེ་ནས་བླ་མེད་ཀྱི་དེ་ནས་ཡི་དམ་གསང་བདེ་འཇིགས་གསུམ་གྱིས་མཚོན་པའི་འདུག་སེ་བསྐོར། གཉིས་པ་དེ་ལ་དེ་ནས་རྣལ་འབྱོར་རྒྱུད་ཀྱིས་བསྐོར། གསུམ་པ་དེ་ལ་དེ་ནས་བྱ་རྒྱུད་ཀྱིས་བསྐོར། ག་རེ་ཟ་སྤྱོད་རྒྱུད་ཀྱིས་བསྐོར། བཞི་པ་དེ་ལ་དེ་ནས་བྱ་རྒྱུད་ཀྱི་དེ་ནས་ཡི་དམ་གྱིས་འདུག་སེ་བསྐོར། འོ་ད་འདུག་སེ། ད་དེའི་མཐའ་དེ་ལ་མདོ་ལུགས་ཀྱི་སངས་རྒྱས་1000་འདུག་སེ་བསྐོར། འོ་ད། ད་དེའི་མཐའ་དེ་ལ་དེ་ནས་ཉེ་བའི་སྲས་ཆེན་བརྒྱད་ལ་སོགས་པའི་བྱང་ཆུབ་སེམས་དཔས་བསྐོར། དེའི་མཐའ་དེ་ལ་དེ་ནས་ཉན་ཐོས་མ་རང་རྒྱལ་12ཀྱིས་མཚོན་པའི་རང་རྒྱལ་གྱིས་བསྐོར། དེའི་མཐའ་དེ་ལ་ཉན་ཐོས་འཕགས་པ་གནས་བརྟན་16གིས་མཚོན་པའི་ཉན་ཐོས་ཀྱི་ཚོགས་ཀྱིས་བསྐོར། ད་དེའི་མཐའ་ལ་དེ་ལ་དེ་ནས་མཁའ་འགྲོ་འདི་ཚོ་རེད། ཉན་ཐོས་ཀྱི་མཐར། ཨ་ནི་དང་པོ་ཁཎྜ་ཀ་པཱ་ལ། གཉིས་པ་རབ་གཏུམ་མ། གསུམ་པ་མ་ཧཱ་ཀང་ཀ་ལ། བཞི་པ་གཏུམ་མིག་མ། ལྔ་པ་ཀང་ཀ་ལ་འོད་ལྡན། འོ་དེ་ནས་དྲུག་པ་འོད་ལྡན་མ། བདུན་པ་མཆེ་བ་རྣམ་པར་གཙིགས་པ་དང་། བརྒྱད་པ་སྣ་ཆེན་མ། དགུ་པ་སུ་རེ་བྷྱ་ན་དང་། 10པ་དེ་ནས་དཔའ་བོ་བློ་ཆེན་མ། 11པ་འོད་དཔག་མེད་དང་། 12པ་ཁ་ཀ་རི། 13པ་རྡོ་རྗེ་འོད་དང་། 14པ་ལང་ཀའི་དབང་ཕྱུག་མ། 15པ་རྡོ་རྗེ་སྐུ་དང་། 16པ་ཤིང་དྲིལ་མ། 17པ་མྱུ་གུ་ཅན་དང་། 18པ་ས་སྲུང་མ། 19པ་རྡོ་རྗེ་རལ་པ་ཅན་དང་། 20པ་འཇིགས་བྱེད་ཆེན་མོ། 21པ་དཔའ་བོ་ཆེན་པོ་དང་། 22པ་རླུང་གི་ཤུགས་ཅན་མ། 23པ་རྡོ་རྗེ་དབུ་མཛད་དང་། 24པ་ཆང་འཐུང་མ། 25པ་རབ་ཏུ་བཟང་མོ་དང་། 26པ་སྔོ་བསངས་ལྷ་མོ་དང་། 27པ་རྡོ་རྗེ་བཟང་མོ་དང་། 28པ་ཤིན་ཏུ་བཟང་མོ་དང་། 29པ་འཇིགས་བྱེད་ཆེན་པོ་དང་། 30པ་རྟ་རྣ་མ། 31པ་མིག་མི་བཟང་དང་། འོ་ད་32པ་བྱ་གདོང་མ། 33པ་དེ་ནས་སྟོབས་པོ་ཆེ་དང་། 34པ་འཁོར་ལོའི་ཤུགས་ཅན་དང་། 35པ་རིན་ཆེན་རྡོ་རྗེ་དང་། 36པ་དུམ་ཅན་མ། 37པ་དེ་ནས་རྟ་མགྲིན་དང་། 38པ་ཆང་འཚོང་མ། 39པ་དེ་ནས་ནམ་མཁའི་སྙིང་པོ་དང་། འོ་ད་40པ་འཁོར་ལོའི་གོ་ཆ་མ། 41པ་དཔལ་ཧེ་རུ་ཀ་དང་། 42པ་ཤིན་ཏུ་དཔའ་མོ། འོ་ད་43པ་པདྨ་གར་གྱི་དབང་ཕྱུག་དང་། 44པ་སྟོབས་ཆེན་མ། 45པ་རྣམ་པར་སྣང་མཛད་དང་། 46པ་འཁོར་ལོས་སྒྱུར་མ། 47པ་དེ་ནི་རྡོ་རྗེ་སེམས་དཔའ་དང་། 48པ་བརྩོན་འགྲུས་ཆེན་མོ་སོགས། འོ་ད་དཔའ་བོ་24དང་དཔའ་མོ་24རྣམས་བདེ་མཆོག་ལས་གསུངས་པ་ལྟར་གྱིས་བསྐོར། འོ་འདི་རེད། དཔའ་བོ་དཔའ་མོ། ད་དེ་ལ་དཔའ་བོ་གཅིག་དཔའ་མོ་གཅིག་དཔའ་བོ་གཅིག་དཔའ་མོ་སྤེལ་ནས་བྱས་ནས་འགྲིག་གི་ཡོད་རེད། འོ་ད་དེ་ནས་མ་གཞི་དེ་ཚོགས་ཞིང་སྒང་ལ་ཞུ་ཆོག་གི་རེད་བ། འདི་ནས། ཨ་ནི་ཡང་དེ་གའི་ཡབ་ཡུམ་པའི་མཉམ་སྦྱོར་བྱས་ནས་པའི་བསྐོར་ན་ཡང་འགྲིག་གི་ཡོད་རེད། ཡང་མིན་ན་ཡང་ཕྱེད་ཀ། ཕྱོགས་ཕྱེད་ཀ་དེ་དཔའ་བོ་གཅིག་ཕྱོགས་ཕྱེད་ཀ་དེ་དཔའ་མོ་བྱས་ན་ཡང་འགྲིག་གི་ཡོད་རེད། གང་བྱས་དཔའ་བོ་དཔའ་མོས་བསྐོར། གསུངས་པ་ལྟར་གྱིས་བསྐོར་བ། དེའི་མཐར། ད་དཔའ་བོ་དཔའ་མོ་ཚོ་གི་དེ་ནས་མཐའ་དེ་ལ་ཨ་ནི་སྐྱེས་བུ་གསུམ་གྱི་དེ་ནས་ཆོས་བདག་སྐྱེས་བུ་པའི་ཆུང་ངུ་འབྲིང་ཆེན་པོ་གསུམ་གྱི་ཆོས་ཀྱི་པའི་བདག་པོ། མགོན་པོ་རེད་པ། ད་མགོན་པོ་ཕྱག་དྲུག་པ་དང་། དམ་ཅན་ཆོས་རྒྱལ། རྣམ་ཐོས་སྲས་སོགས་ཆོས་བདག་གི་གཙོ་བོར་བྱས་པའི་འཇིག་རྟེན་ལས་འདས་པའི་ཆོས་སྐྱོང་། ད་ཕ་གིའི་སྐྱབས་ཡུལ་གྱི་ཕ་གིའི་ཁྲི་གང་ཁྲི་ཆེན་པོ་དེ་གང་དེ་ལ་འཇིག་རྟེན་ལས་འདས་པའི་ཆོས་སྐྱོང་མ་གཏོགས་འཇིག་རྟེན་པ་འཇིག་རྟེན་རང་ག་བ་ཨ་ནི་བཀོད་ཆོག་གི་མ་རེད། འཇིག་རྟེན་རང་ག་བ་ལ་དེ་ནི་སྐྱབས་སུ་འགྲོ་ཆོག་གི་མ་རེད་བ། འཇིག་རྟེན་རང་ག་བའི་པའི་ལྷ་ལ་སྐྱབས་སུ་འགྲོ་ན་ཨ་ནི་སྐྱབས་འགྲོའི་སྡོམ་པ་བཏང་འགྲོ་གི་རེད། ཁབ་རྩེ་གཉིས་ཀྱི་དེ་ནས་ག་སོ་ད། བློ་རྩེ་གཉིས་ཆགས་འགྲོ་དུས་སྒང་ལ། བློ་བི་གའི་གཏད་ས་དེ་མི་འདྲ་བ་གཉིས་ཆགས་ཡོང་དུས་སྒང་ལ་སྐྱབས་འགྲོའི་སྡོམ་པ་དེ་བཏང་འགྲོ་གི་རེད། དེ་ཡིན་ཙང་འཇིག་རྟེན་ལས་འདས་པའི་ཆོས་སྐྱོང་ཨ་ནི་ག་རེ་ཡོད་རེད་ཟེར་ན་མགོན་པོ་ཞལ་བཞི། ལྕམ་སྲིང་། ལྷ་མོ། རྡོ་རྗེ་ཤུགས་ལྡན་རྩལ་སོགས། འཇིག་རྟེན་ལས་འདས་པའི་སྲུང་མ་རྣམས་ཀྱིས་བསྐོར་བ་འདི་བསྐོར་བ། འདི་མཁས་གྲུབ་བྱེ་བའི་གཙུག་རྒྱན་སྐྱབས་རྗེ་ཕ་བོང་ཁ་པ་བདེ་ཆེན་སྙིང་པོའི་གསུང་ཁྱད་པར་འཇིག་རྟེན་ལས་འདས་བསྟན་སྲུང་མཆོག་མཐུ་སྟོབས་གཉིས་མྱུར་རྡོ་རྗེ་ཤུགས་ལྡན་ལ་ཞེས་སོགས་གསུངས་པ་ལྟར་སྙན་བརྒྱུད་བསྟན་པའི་བདག་པོ་རིམ་བྱོན་མང་པོའི་དགོངས་པ་རྨ་མེད་པའོ། ད་གང་ཅི་འཇིག་རྟེན་ལས་འདས་པའི་ངོ་བོ་བལྟས་ནས་ཨ་ནི་སྐྱབས་ཡུལ་དུ་བཀོད་ཆོག་གི་ཡོད་རེད། མཁྱེན་སོང་ང་། མ་གཏོགས་འཕགས་པ་ཅིག་ཡིན་བསམ་བྱས། ད་ག་ཚོད་པའི་འཇིག་རྟེན་པ་རང་ག་བ་ཅིག་རེད་བསམ། དཔེར་ན་ཆོས་སྐྱོང་ཡིན་ནའི་འཇིག་རྟེན་སོ་སོས་བསྟེན་ད་བསྟེན་ནས་རྩ་ཆེན་པོ་བྱེད་ག་བྱེད་རེད་པ། ད་བསྟེན་ཁ་བྱེད་ཀྱི་ཡོད་རེད་དེ། ཡིན་ནའི་ཅིག་རང་ག་བ་ཅིག་ཡིན་མདོག་མདོག་རེ་ཅིག་བསྟེན་ན་དེ་ལས་མ་བསྟེན་ན་དགའ་གི་རེད། རེད་པ། ད་རང་ག་བ་ཅིག་ཡིན་ན་བསྟེན་མ་བསྟེན་ཁྱད་པར་ཡོད་མ་རེད། ཕ་གིའི་སྐྱབས་སུ་འགྲོ་མི་རུང་བ་ཅིག་བསྟེན་ནས་ག་རེ་བྱེད། དེ་ཡིན་དུས་ཕ་གིའི་འཇིག་རྟེན་ལས་འདས་པ་ཡིན་ཟེར། ཁྱད་པར་འཇིག་རྟེན་ལས་འདས་བསྟན་སྲུང་མཆོག་ཟེར་ཏེ་སྙན་ངག་གི་ཕ་གིའི་ཅིག་གང་སྙན་སྙན་གནང་བྱས་ད་མ་རེད་པ། ཁོ་བརྟག་དཔྱད་གནང་ནས་པའི་དཔྱད་པ་བྱས་ནས་ཕ་གིའི་དག་ཐེར་འདྲ་པོ་བྱས་ནས་དེ་ནས་གསུངས་བཞག་ཡག་གི་དེ་ནས་ཚིག་ཅིག་ཡིན་ཙང་ཁྱད་པར་འཇིག་རྟེན་ལས་འདས་བསྟན་སྲུང་མཆོག་མཐུ་སྟོབས་གཉིས་མྱུར་རྡོ་རྗེ་ཤུགས་ལྡན་ལ་ཞེས་སོགས་གསུངས་པ་ལྟར་ད་དེ་རེད། ད་དེ་བྱས། ཞེས་སོགས་གསུངས་པ་དང་སྙན་བརྒྱུད་བསྟན་པའི་བདག་པོ་རིམ་བྱོན་མང་པོའི་དགོངས་པ་རྨ་མེད་པའོ། འོ་དེ་བྱས། ད་དཔེར་ན་གལ་སྲིད་ཀྱི་དེ་ནས་ཆོས་སྐྱོང་ཡིན་ནའི་རེད། ལྷ་མོ་ཡིན་ནའི་རེད། འཇིག་རྟེན་རང་ག་བ་ཅིག་ཡིན་བསམ་ན། སྐྱབས་སུ་འགྲོ་ཆོག་གི་མ་རེད། དེ་བྱས་ན་སྡོམ་པ་བཏང་འགྲོ་གི་རེད། མགོན་པོ་ཡིན་ན་ཡང་། མགོན་པོ་དེ་ཅིག་རྒྱ་གར་གྱི་ལྷ་མ་ཧཱ་ཀཱ་ལ་རེད་དེ་ཤག་ད་འདི་བས་ཅིག་འཇིག་རྟེན་གྱི་སུས་རེད་པ། ད་སུས་བཟུང་བ་ཙམ་དུ་མ་ཟད་པའི་འཇིག་རྟེན་རང་ག་བ་རེད་བསམ་ནས། ཨ་ནི་མགོན་པོ་ལ་སྐྱབས་སུ་མཆི་ལབ་ན་སྡོམ་པ་བཏང་གི་རེད། སྐྱབས་འགྲོའི་སྡོམ་པ་བཏང་འགྲོ་གི་རེད། མཁྱེན་སོང་ང་། བྱས་ཙང་། དེ་གའི་འཇིག་རྟེན་ལས་འདས་པའི་ངོ་བོ་ལ་བརྩིས་ནས་ཨ་ནི་སྐྱབས་སུ་མཆི་ཟེར་ན། དེ་སྐྱབས་སུ་འགྲོ་འོས་པ་རེད། ཁོ་འཇིག་རྟེན་པའི་འདས་པའི་ཆ་ལ་བརྟེན་ནས་སྐྱབས་སུ་འགྲོ་གི་ཡོད་རེད་མ་གཏོགས་འཇིག་རྟེན་པའི་ཆ་ལ་སྐྱབས་སུ་འགྲོ་གི་ཡོད་མ་རེད། འོ་དེ། ཆོས་སྐྱོང་བསྟེན་མཁན་ཚོ་གི་བསམ་བློ་བཏང་སྟངས་དེ་གལ་ཆེན་པོ་བྱེད་དགོས་ཀྱི་འདུག་བ། འོ་དེ་རེད། བསྟེན་གྱི་མེད་ན་སོ་སོ་རང་དབང་རེད། འཇིག་རྟེན་འདས་མ་འདས་སྐད་ཆ་གལ་ཇུས་གཏོགས་དགོས་ཡ་ཡོད་མ་རེད་པ། དེ་ག་རེ་ལབ་ན་ཁྱད་པར་གལ་ཡོད་མ་རེད། ཡག་པོ་རེད་ལབ་ན་རེད། སྡུག་པོ་ལབ་ན་ཁྱད་པར་གལ་ཡོད། ང་ཚོ་ལ་གནོད་ཡ་ཕན་ཡ་གལ་ཡོད་མ་རེད་པ། གང་ཅི་བསྟེན་མཁན་གྱི་བི་ཀའི་ཀུན་སློང་བྱེད་སྟངས་དེ་གལ་ཆེན་པོ་འདུག་བ། དེ་བྱས། ཁྱད་པར་འཇིག་རྟེན་ལས་འདས་བསྟེན་སྲུང་མཆོག་མཐུ་སྟོབས་གཉིས་མྱུར་རྡོ་རྗེ་ཤུགས། ཞེས་སོགས་གསུངས་པ་དེ་སྙན་བརྒྱུད་བསྟན་པའི་ད་དེ་བྱས། དེ་ཡི་ཕྱོགས་སྤྱིར་རྒྱལ་ཆེན་བཞི་སྟེ། དེ་ཡང་ཁྲི་སྟེང་དུ་འགོད་པ་དང་ཁྲི་སྟེང་དུ་མི་འགོད་པར་འོག་ཏུ་སྤྲིན་འབུར་པོ་རིའི་སྟེང་དུ་འགོད་པ་གསུང་རྒྱུན་གཉིས་ཡོད། སྔ་མ་ནི་འཇིག་རྟེན་ལས་འདས་པ་དང་ཕྱི་མ་ནི་འཇིག་རྟེན་པའི་དབང་དུ་བྱས་པ་ཡིན། བྱས་ཙང་ད་འདི་གིས་བསྟན་ཡོང་གི་འདུག་བ། རྒྱལ་ཆེན་བཞི་སྟེ། རྣམ་ཐོས་སྲས་དང་འཕགས་སྐྱེས་པོ་དང་འོ་ད་དེ་འདྲའི་གི་རྒྱལ་ཆེན་བཞི་སྟེ། ཁྲི་ཆེན་པོ་དེའི་སྟེང་ལ་ཡར་བཀོད་ཡ་གི་ཕྱག་སྲོལ་གཅིག་ཡོད་རེད། ཁྲི་ཆེན་པོ་དེའི་སྟེང་ལ་མ་བཀོད་ནས་ལོགས་ལ་བཀོད་ཡ་གཅིག་ཁྲི་ཆེན་པོའི་སྟེང་ལ་ཡར་བཀོད་ཡ་དེ་ག་རེ་ཟེར་ན། སྐྱབས་གནས་ལ་བརྩིས་ནས་ངོ་བོ་འཇིག་རྟེན་ལས་འདས་པ་ཡིན་པ། ཨ་ནི་རྣམ་པ་བལྟས་ནས་ཨ་ནི་ཁྲི་ཆེན་པོ་ལ་ཡར་བཀོད་ན་འགྲིག་གི་ཡོད་རེད། ད་ཡང་འཇིག་རྟེན་པའི་ཚུལ་བཟུང་བ་ནང་ལྟར་དེ་ག་རང་རེད་བྱས་ནས་རེད་པ། ད་ཁོ་རང་གི་ཚུལ་བཟུང་བ་ནང་ལྟར་རེད་བྱས་ནས་ཨ་ནི་ཁྲི་གི་སྒང་ལ་མ་བཀོད་ནས། འཇིག་རྟེན་པའི་རྣམ་པ་བལྟས་ན་ཁྲི་གི་སྒང་ལ་བཀོད་ཆོག་གི་མ་རེད་པ། ད་དེ་སོ་སོ་གི་འཇིག་རྟེན་ལས་འདས་པའི་རྣམ་པ་ལྟ་ཡ་གཅིག་དང་སོ་སོ་གི་འཇིག་རྟེན་པའི་རྣམ་པ་ལྟ་ཡ་དེ་སོ་སོའི་ངོས་ནས་རེད་མ་གཏོགས་ཕ་གིའི་ངོས་ནས་བླ་མ་བྱིན་རླབས་ཆེ་དང་ཆུང་བ་རང་ལ་མ་ཡིན་གཞན་ལ་རག་ག་ས། འོ་དེ་རེད། དེ་གསུངས་པ་ནང་ལྟར་རེད་པ། ད་བྱས་ཙང་སོ་སོའི་ངོས་ནས་པའི་འཇིག་རྟེན་པ་ལྟ་ནི་ཁྲི་སྒང་ལ་བཀོད་ཆོག་གི་མ་རེད། སྐྱབས་སུ་འགྲོ་ཆོག་གི་མ་རེད། ཆོས་སྐྱོང་ལ་ཡིན་ནའི། འཇིག་རྟེན་ལས་འདས་པ་ལྟ་ན་སྐྱབས་སུ་འགྲོ་ཆོག་གི་རེད། འོ་དེ་རེད། དཔེར་ན་དཔལ་ལྡན་ལྷ་མོ་ཡིན་ནའི་པའི་འཇིག་རྟེན་ལས་འདས་པ་རེད་པ་དང་། ངོ་བོ་འཇིག་རྟེན་ལས་འདས་པ་རེད། དབྱངས་ཅན་མ་དང་པའི་ཐུགས་རྒྱུད་གཅིག་པ། ལྷ་མོ་དབྱངས་ཅན་མ་ས་བཅུ་དབང་ཕྱུག་བྱས་ནས་རྩ་ཆེན་པོ་བརྩི་གི་ཡོད་རེད་པ། ངོ་བོ་རྣམ་པ་དེ་ཨ་ནི་ཕ་གི་ག་རེ་ཡིན་ན་ཕ་གི་འཇིག་རྟེན་པའི་ཅིག་ག་རེ་ཟེར་དགོས་རེད། ད་ཕོག་ཐུག་འགྲོ་ཡ་ཡོད་པ་འདྲ་པོ་དང་། ཞེ་ས་མ་བྱུང་ན་ཁོང་ཁྲོ་ཟ་ཡ་ཡོད་པ་འདྲ་པོ་དང་། ཐ་མལ་བའི་རྣམ་པ། དཔེར་ན་དགེ་བའི་བཤེས་གཉེན་ཐ་མལ་བའི་རྣམ་པ་བསྟེན་ཟེར་ཡ་དེ་དགེ་བའི་བཤེས་གཉེན་ལ་ཅིག་འདོད་ཆགས་ཡོད་པ་འདྲ་པོ་དང་། དགེ་བའི་བཤེས་གཉེན་ལ་ཁོང་ཁྲོ་ཟ་རྒྱུ་ཡོད་པ་འདྲ་པོ་དང་། འོ་ད་ཅིག་དགོངས་པ་ཚོམ་ཡ་ཡོད་པ་ཅིག་ང་ཚོས་མཐོང་བསྡད་ཡ་དེ་ཐ་མལ་བའི་རྣམ་པ་རེད་པ། ད་དེ་ནང་ལྟར་གྱི་ཕ་གིའི་ལྷ་ཚོའི་ངོ་བོ་ཕ་གིའི་འཇིག་རྟེན་ལས་འདས་པ་ཡིན་ན་ཡང་དཔལ་ལྡན་ལྷ་མོ་དང་མགོན་པོ་ཕྱག་དྲུག་པ་འོ་ད་དེ་ཚོ་ཡིན་ན་ཡང་རྣམ་པ་ཕ་གིའི་ཅིག་ཏོག་ཙམ་མ་བྱས་ན་དགོངས་པ་ཚོམ་ཡ་ཡོད་པ་འདྲ་པོ་དང་། འོ་ད་ཞལ་ལ་བའི་མི་རོ་རང་མགོ་ཟ་ནས་ཨ་ལ་ལ་ཡི་གད་མོ་བྲོ་ཟེར་ཞལ་ལ་བའི་མི་རོ་མཆོད་བསྡད་པ་འདྲ་པོ་དང་། འོ་ད་གང་བྱས་པའི་སྲིན་པོའི་གཟུགས་འདྲ་པོ་བསྟན་བསྡད་ཡོད་རེད་པ། ད་ད་ག་རང་མི་རོ་མཆོད་མཁན་པའི་ཁོང་ཁྲོ་ཟ་རྒྱུ་ཡོད་མཁན་གྱི་རྣམ་པ་ཅིག་བསྟན་ནས་སྐྱབས་སུ་མཆི་ཟེར་ན་འགྲིག་གི་མ་རེད། སྡོམ་པ་བཏང་འགྲོ་གི་རེད། ད་དེ་མིན་ངོ་བོ་དེ་ཕ་གིའི་འཇིག་རྟེན་ལས་འདས་པ་རང་ཡིན་བསམ་པ་བྱས་ན་ཨ་ནི་འགྲིག་གི་ཡོད་རེད། རེད་པ། ད་འོ་དེ་བྱས་ནས་གཅིག་པ་རེད། དཔལ་ལྡན་ལྷ་མོ་དང་མགོན་པོ་དང་འོ་ད་དེ་ཚོ། དེའི་ཕྱོགས་དེ་བྱས། ཁྲི་སྟེང་དུ་མི་འགོད་པ་འོག་ཏུ་སྤྲིན་འབུར་པོ་རིའི་སྟེང་དུ་འགོད་པ་གསུང་རྒྱུན་གཉིས་ཡོད། སྔ་མ་ནི་འཇིག་རྟེན་ལས་འདས་པ་དང་ཕྱི་མ་ནི་འཇིག་རྟེན་པའི་དབང་དུ་བྱས་པ་ཡིན། རྒྱལ་བཙན་སོགས་འཇིག་རྟེན་དྲེགས་པའི་ཚུལ་བཟུང་བ་རྣམས་འགོད་དུ་མི་རུང་། ད་རྒྱལ་པོ་དང་བཙན་དང་འོ་ད་འཇིག་རྟེན་དྲེགས་པའི་ཚུལ་བཟུང་བསྡད་པ་དེ་ཚོ། ད་འཇིག་རྟེན་དྲེགས་པའི་རང་གི་རྣམ་པ་ལྟ་ནི། རང་གི་རྣམ་པ་བལྟས་ནས་ད་ཚོགས་ཞིང་ལ་བཀོད་ཆོག་གི་མ་རེད། རེད་པ་དང་། འགོད་དུ་མི་རུང་། སྔར་ཚེ་མཆོག་གླིང་གི་བླ་མ་ཡོངས་འཛིན་རིན་པོ་ཆེར་ཚོགས་ཞིང་ཞིག་གཟིགས་སུ་ཕུལ་བར། སྲུང་མའི་ནང་དུ་བཙན་ཞིག་བྲིས་ཡོད་པ། ལ་ཕྱག་མཛུབ་གཏད་ནས་འདིའི་ཚབ་ཏུ་ནོར་བུ་ཞིག་བྲིས་ནའང་ཟེར། ནོར་བུ་ཞིག་དེ་བྲིས་ན་ཁོ་མཆོད་པ་འགྲོ་གི་རེད་པ་ད། མཆོད་པའི་རྫས་ཤིག་འགྲོ་གི་རེད་པ་ད། འོ་ད་བཙན་རང་ག་བ་དེ་གའི་ཚོགས་ཞིང་གི་གྲས་ལ་བཀོད་ཆོག་ཡ་ཡོད་མ་རེད་པ་ཞེས་གསུངས་པ་རེད། ཁྲི་ཆེན་བསྟན་པ་རབ་རྒྱས་ཀྱིས་ལ་མོ་ཆོས་འབྱུང་གི་མདུན་ནས་ཆོས་གསན་པས་ལ་མོ་ཆོས་འབྱུང་ཨ་ནི་ཆོས་འབྱུང་བླ་མའི་གྲལ་དུ་བཀོད་པའི་ཕྱག་སྲོལ་བྱུང་བ་འདི་རང་གི་དགེ་བའི་བཤེས་གཉེན་ལྷ་དང་མི་གང་ཡིན་རུང་དེར་ཚུལ་བཞིན་བསྟེན་པ་ལམ་གྱི་རྩ་བར་བཟུང་བའི་གནད་དུ་གོ། ད་དགེ་བའི་བཤེས་གཉེན་ལྷ་གཅིག་ཡིན་ནའི་ཚུལ་བཞིན་བསྟེན་དགོས་རེད། དགེ་བའི་བཤེས་གཉེན་མི་ཡིན་ནའི་ཚུལ་བཞིན་བསྟེན་དགོས་ཡ་གཅིག་པ་རེད་པ་ད། མིའི་དགེ་བའི་བཤེས་གཉེན་དེ་ཚུལ་བཞིན་དུ་བསྟེན་དགོས། ལྷ་ལས་ཆོས་ཞུས་བཞག་ན་ལྷ་དེ་བཤེས་གཉེན་དུ་བརྩིས་ནས་ཚུལ་བཞིན་དུ་བསྟེན་མི་དགོས་པ་ཁྱད་པར་གང་ཡང་ཡོད་མ་རེད་པ་དེ། འདི་ནི་བྱས་ཙང་འདི་ཁྲི་ཆེན་བསྟན་པ་རབ་རྒྱས་ལ་མོ་ཆོས་འབྱུང་གི་མདུན་ནས་ཆོས་གསན་འདུག་པ། མན་ངག་འདྲ་པོ་ཆོས་གསན་ཡིན་ཙང་ལ་མོ་ཆོས་འབྱུང་ཚངས་པ་དེ་ནི་ཡི་གེ་ཚོགས་ཞིང་གི་གྲས་ལ་བཀོད་བཞག་ཁྲི་ཆེན་བསྟན་པ་རབ་རྒྱས་དེ་འདི་གའི་ཁོ་རང་གི་ཚོགས་ཞིང་རེད་མ་གཏོགས་མི་ལ་ངོམ་སོ་རྒྱག་ཡག་གི་ཚོགས་ཞིང་གང་ཡང་མ་རེད་པ། ད་ཁོ་རང་གི་ཆོས་གསན་ཁོ་རང་གི་བླ་མ་རེད་པ། ད་ལྟ་ཚོགས་ཞིང་ཟེར་སོ་སོ་ཉམས་ལེན་བྱེད་ཡག་གི་ཚོགས་ཞིང་མ་གཏོགས་དེ་འདུག་བསྟན་ཡག་གི་ཚོགས་ཞིང་ཟེར་གི་ཡོད་མ་རེད་ད། དེ་ནི་བྱས་ཙང་ཚོགས་ཞིང་གི་གྲས་ལ་བཀོད་པ་རེད། དེ་འགྲིག་གི་ཡོད་རེད་པ་ད། ད་དགེ་བའི་བཤེས་གཉེན་ཐ་མལ་པའི་དགེ་བའི་བཤེས་གཉེན་སངས་རྒྱས་རང་རེད། ཐ་མལ་པར་བརྟེན་ནས་དགེ་བའི་བཤེས་གཉེན་ལ་སྐྱབས་སུ་འགྲོ་ནས་སྡོམ་པ་དེ་བཏང་གི་ཡོད་དམ་མེད་དེ་ཕལ་ཆེར་དེ་དོགས་པ་འདུག་པ། དགེ་བའི་བཤེས་གཉེན་ཐ་མལ་རང་ཡིན་པ་སོ་སོ་བསམ་བློ་བཏང་གིན་བཏང་གིན་སྐྱིད་སྡུག་ལེགས་ཉེས་ག་རེ་བྱུང་ན་སྐྱབས་སུ་མཆི་ཟེར་ན། བྱས་ཙང་གལ་ཆེན་པོ་དེ་སོ་སོ་གི་ངོས་ནས་དགེ་བའི་བཤེས་གཉེན་ངོ་སངས་རྒྱས་རང་དུ་བལྟས་ནས་ཨ་ནི་སྐྱབས་སུ་འགྲོ། སྐྱབས་ཡུལ་ཕ་གིའི་སྒོམ་རྒྱག་ཡ་ག་རེ་ཡིན་ནའི་སངས་རྒྱས་རང་ཡིན་པ་ཅིག་བསམ་བློ་བཏང་དགོས་རེད་མ་གཏོགས་སྐྱབས་ཡུལ་སྒོམ་ཚར་ནས་གཞི་ནས་འདི་སངས་རྒྱས་ཡིན་ན་མེད་ནས་རོ་ཁྲི་སྒང་ནས་སླེབས་ཚར་ཤག་བསམ་རོ་ད་བཙུན་མོ་ཚེ་ཁྲི་སྒང་ནས་ཡི་གེ་སླེབས་ཚར་ཤག་ད་གཞི་ནས་འདི་སངས་རྒྱས་ཡིན་ན་འདི་སངས་རྒྱས་མིན་ན་འདི་སངས་རྒྱས་ཡིན་ན་རྩད་གཅོད་བྱེད་དགོས་ཡ་གང་ཡང་མི་འདུག་བ། ཚོགས་ཞིང་སྒང་ལ་ནི་དང་པོ་ནས་སླེབས་བསྡད་ཡོད་རེད། ཕེབས་བསྡད་ཡོད་རེད། ད་དེ་ཡིན་པ་གཞི་བཞག་བྱས་ནས། སོ་སོའི་རྒྱུད་བཏུལ་དགོས་རེད། སོ་སོ་གི་བི་ཀའི་ཀུན་སློང་ཡག་པོ་ཅིག་བཅོས་ནས་སངས་རྒྱས་རང་གི་འདུ་ཤེས་བཞག་ནས་སྐྱབས་སུ་འགྲོ་བཞག་ན་འགྲིག་གི་ཡོད་རེད། རེད་པ། སྐྱབས་ཡུལ་རྣམས་རང་གི་མདུན་ན་ངོ་བོ། ད་སྐྱབས་ཡུལ་འགྲིག་སོང་ཨ། སྐྱབས་ཡུལ་ཚོ་གི་མདུན་དེ་ལ་མདུན་ལ་ཡིན་ནའི་འགྲིག་གི་རེད། གཡས་ལ་ཡིན་ནའི་ད། ག་པར་ཡིན་ནའི་གཡོན་ལ་ཡིན་ནའི་ཨ་ནི་ངོ་བོ་རྟོགས་པའི་ཆོས་དཀོན་མཆོག་ཡིན་པ་ལ་རྣམ་པ་ལུང་གི་ཆོས་པོ་ཏི་རྣམ་པ་ཤར་བ། གདོང་དར་ཁྲ་ཆེམ་མེའི་མདུན་རང་ལ་བསྟན་པ། ད་དཔེ་ཆ། ངོ་བོ་བི་ཀའི་ཚོགས་ཞིང་རྣམས་ཀྱི་ཐུགས་རྒྱུད་ཀྱི་སྤངས་རྟོགས་ཡིན་པ་ལ་ལུང་གི་རྟོགས་པའི་བསྟན་པ་ཡིན་པ་ལ་རྣམ་པ་དེ་ལུང་གི་བསྟན་པ་ལུང་གི་ཆོས་དེ་ནི་པོ་ཏི་གི་རྣམ་པ་ཡོད་པ། པོ་ཏི་ང་ཚོ་དཔེ་ཆ་འདུག་དཔེ་རིང་ཡོད་པ། འོ་དེ་གདོང་དར་ཡོད་པ་དང་འདུག་སེ་དེ་འདྲའི་གི་རྣམ་པ། པོ་ཏིའི་རྣམ་པ་ཤར་བ་གདོང་དར་ཁྲ་ཆེམ་ཆེམ་མེ་མདུན་རང་ལ་བསྟན་པ་གསལ་འདེབས། སྐྱབས་ཡུལ་ལ་ཀུན་འདུས་ནོར་བུའི་ལུགས་དང་ཐོ་བརྩེགས་སོགས་མང་དུ་གསུངས་ཀྱང་། རང་ལུགས་འདི་ལྟར་མཛད་པ་སྐྱབས་ཡུལ་དཀོན་མཆོག་གསུམ་ཚང་བའི་དོན་དུ་ཡིན། སྤྱིར་བཏང་དེ་ནི་སྐྱབས་ཡུལ་དེ་ལ་ཀུན་འདུས་ནོར་བུའི་ལུགས། དཔེར་ན་དགའ་ལྡན་ལྷ་བརྒྱའི་དབུ་ནས་མར་གསུངས་ཡོང་དུས་སྐྱབས་ཡུལ་དེ་ལ་ཀུན་འདུས་ནོར་བུའི་ལུགས་ཡིན་པ། སྐྱབས་གནས་དེ་ག་མང་པོ་ཅིག་བསམ་བློ་བཏང་ཡ་གང་ཡོད་མ་རེད། ཡབ་སྲས་གསུམ་རང་རེད། འོ་དེ་རེད། ཀུན་འདུས་ནོར་བུའི་ལུགས། ད་དེ་ནས་གསང་བདེ་འཇིགས་གསུམ་གྱི་བླ་བརྒྱུད་བྱས་ནས་མར་གསུངས་ཡོང་དུས། ཨ་ནི་ཐོ་བརྩེགས་བྱས་གཅིག་གི་འོག་ལ་གཅིག་གཅིག་གི་འོག་ལ་གཅིག་ཟེར་ཐོ་བརྩེགས་ཡོད་རེད་པ། དེ་འདྲའི་འདྲ་པོ་ཡོད་རེད། ད་དཔེ་མང་པོ་དཔེ་ཁྲོམ་ཚོགས་བྱས་ནས་འདུག་བཞུགས་ཡ་དེ་ཡང་གསལ་ལྟ་དང་གཅིག་བྱས་ནས་ཕ་གིའི། སྐྱབས་ཡུལ་ལ་ཀུན་འདུས་ནོར་བུའི་ལུགས་དང་ཐོ་བརྩེགས་སོགས་མང་དུ་གསུངས་ཀྱང་རང་ལུགས་འདི་ལྟར་མཛད་པ་སྐྱབས་ཡུལ་དཀོན་མཆོག་གསུམ་ཚང་བའི་དོན་དུ་ཡིན། ད་དེ་བར་ལ་སྐུ་བསང་ཕེབས་ཤག་ན། སྐྱབས་ཡུལ་དཀོན་མཆོག་གསུམ་ཚང་བའི་དོན་དུ་ཡིན། ཡིན་པ་མ་ཟད། ད་དེ་ནས་འཁོར་དང་ལོངས་སྤྱོད་རྒྱས་པའི་རྟེན་འབྲེལ་ཡང་ཡོད་པར་གསུངས། ད་ཚོགས་ཞིང་ད་ལྟ་འདི་ན་ད་ལྟ་ཞུས་སོང་བ། འོ་དེ་ད་ལྟ་བི་གའི་བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་ཆ་ཚང་ཡོད་དེ་གི་པའི་ཚོགས་ཞིང་གསལ་བཏབ་དང་དེ། དེ་ནས་དེ་དུ་བྱས་ན་པའི་དཀོན་མཆོག་གསུམ་ཚང་བའི་རེད་པ། ད་ཆ་ཚང་བའི་སྐྱབས་ཡུལ་དཀོན་མཆོག་གསུམ་ཚང་བ། དེ་མ་ཟད་པའི་ཨ་ནི་འཁོར་དང་ལོངས་སྤྱོད་རྒྱས་པའི་རྟེན་འབྲེལ་ཡང་པའི་ཁྱད་པར་ཅན་ཡོད་གསུངས་པ་རེད། དུ་གསལ་བཏབ་ན། འོ་དེ་རེད། ད་དགོས་པའི་བླ་མ་ནི་ཨ་ནི་བཞུགས་ཟེར་ནས་ཨ་ནི་སྲུང་མ་ཡན་ཆད་དེ། ད་ཆ་ཚང་ཡོད་བསྡད་པ་བྱས། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཞལ་བཞུགས་པའི་སྒང་ལ། ད་རེད་པ། ད་སྤྱིར་བཏང་ངེས་པ་དོན་དུ་ད་ཕ་གི་འདི་ཡོད་མ་རེད་པ། ད་དགོངས་པ་རྫོགས་འགྲོ་ཡ་ད་ཡོད་མ་རེད་དེ། གདུལ་བྱ་ཐུན་མོང་བའི་སྣང་ངོ་ལ་ཕ་གི་ད་བོད་གངས་ཅན་གྱི་ཞིང་དགའ་ལྡན་ལ་ཕ་གི་བཞུགས་པའི་ཁ་ཐུག་ལ། ཨ་ནི་ཁོང་གི་ཕ་གི་རྗེ་ཡི་བསྟན་པའི་བཀའ་སྲུང་གཙོ་བོ་འདྲ་པོ་དེ་ཨ་ནི་ཆོས་རྒྱལ་ཕྱི་ནང་གསང་གསུམ་དེ་རེད། དུས་རྒྱུན་བཀའ་བསྒོ་གཉེར་གཏད་འདྲ་པོ་རེད། ཨ་ནི་བཀའ་མངགས་གནང་ས་རེད། ལས་ཀ་བསྐུལ་ས་རེད། གང་ག་དམ་ཅན་ཆོས་རྒྱལ་ཟེར་ད་དེ་དུས་ནས་ཕ་གི་གྲགས་བསྡད་པ་འདྲ་པོ་ཆོས་རྒྱལ་ཕྱི་ནང་གསང་གསུམ་འོ་འདི་རེད། ཨ་ནི་ད་དེ་ནས་ད་ལྟ་སྐྱེས་བུ་གསུམ་གྱི་ཆོས་བདག་ཞུ་བསྡད་ཀྱི་འདུག་པ། མགོན་པོ་ཕྱག་དྲུག་པ་སྐྱེས་བུ་ཆེན་པོའི་ཆོས་བདག་རྣམ་སྲས་དེ་དེ་ནས་སྐྱེས་བུ་ཆུང་ངུའི་ཆོས་བདག་ག་རེ་ཟ། སྐྱེས་བུ་འབྲིང་གི་ཆོས་བདག་དམ་ཅན་ཆོས་ཀྱི་རྒྱལ་པོ་དེ། དེ་ནས་སྐྱེས་བུ་ཆུང་ངུའི་ཆོས་བདག་དེ་ཡིན་ཚུལ་དེ་འོག་ཏུ་གསུང་གི་རེད། བླ་མ་མཆོད་པའི་ཚོགས་ཞིང་ཁ་ཐུག་གསུང་ཡོང་གི་རེད། བྱས་ཙང་དེ་གསུམ་ལ་ཕ་གི་རྗེ་ཡི་ཕ་གི་བཀའ་སྲུང་བའི་གཉེར་དུ་གཏད་བསྡད་པ་འདྲ་པོ་ཅིག་དཔལ་ལྡན་ལྷ་མོ་དེ་དེ་དུས་རྗེ་རིན་པོ་ཆེ་གི་བཀའ་སྲུང་མ་རེད། བཀའ་སྲུང་གཉེར་གཏད་གནང་ཡོད་མ་རེད། དཔལ་ལྡན་ས་སྐྱ་པའི་ཨ་ནི་སྲུང་མ་རེད། དཔལ་ལྡན་ལྷ་མོ་དེ། དེ་དུས་སྲུང་མའི་སྐུ་རུ་བཞེངས་ད་ཚར་རེད་པ། ད་སྔོན་མ་ནས་བཞེངས་ནས་མང་པོ་ཅིག་རེད་པ། རེད་དེ་རྗེ་ཡི་བཀའ་སྲུང་གནང་ཡོད་མ་རེད། ཡིན་ནའི་རྗེས་ནས་ད་རྒྱལ་བ་དགེ་འདུན་གྲུབ། པཎ་ཆེན་བློ་བཟང་ཡེ་ཤེས་དང་དེ་ནས་མར་བྱས་རྒྱལ་བ་པདྨའི་སྐུ་ཕྲེང་གི་ཐོག་ནས་པའི་དམིགས་བསལ་གྱི་ཨ་ནི་དཔལ་ལྡན་ལྷ་མོ་དེ་བསྟེན་པ་གནང་ནས། དེ་འབྲེལ་གྱི་འབྲེལ་བའི་ཐོག་ནས་ཨ་ནི་རྗེ་ཡི་བཀའ་སྲུང་བཅུག་ནས་རྗེ་ཡི་བསྟན་པ་སྲུང་ཡ་ལ་བཀའ་བསྒོ་གཉེར་གཏད་བྱས་ནས་ཡང་གནང་བསྡད་ཡ། འོ་དེ་རེད། རྗེ་རིན་པོ་ཆེ་ཞལ་བཞུགས་པའི་སྒང་ལ་བཀའ་བསྒོ་གནང་ཡོད་མ་རེད། ཨ་ནི་རྡོ་རྗེ་ཤུགས་ལྡན།